This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་11པའི་ཚེས་26དང་། ཕྱི་ལོ་2023ལོའི་སྤྱི་ཟླ་དང་པོའི་ཚེས་18རེས་གཟའ་ལྷག་པའི་ཕྱི་དྲོའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་བཅས་ང་ཚོ་ཐུན་མོང་གིས་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ལེ་ཚན་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་དཔལ་གསང་ཆེན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། སྤྱི་ཚེས་18ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་སོགས། དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། ཡང་གདན་ས་ཆེན་པོ་འབྲས་སྤུངས་སུ་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ནང་ཞུགས་པའི་དགེ་འདུན་པ་རྣམས་ལ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དང་འབྲེལ་བའི་སྐོར་གནས་ཚུལ་བཅར་འདྲི་ཞུས་པ་ཞིག་དང་། དེ་ནས་ཤེས་ཡོན་སློབ་གསོའི་ལེ་ཚན་ནང་སྨོན་ལམ་མིས་བཟོས་རིག་ནུས་ཀྱི་ལས་འཆར་ཞིག་དབུ་འཛུགས་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་༸གོང་ས་ཏཱ་ལའི་བླ་མའི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དང་། མཇུག་ཏུ་དཔེ་དེབ་སྐྱེད་ཚལ་གྱི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་ཁག་རྗེས་སུ་རིམ་པས་གསན་གནང་གི་རེད། ཐེངས་འདིའི་ལས་རིམ་སྙན་སྒྲོན་མ་ཞུས་གོང་། ཐོག་མར་དཔལ་གསང་ཆེན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། སྤྱི་ཚེས་18ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ཚོམས་ཆེན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་སྐྱབས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ཟབ་མོ་ལྷུན་གྱིས་གྲུབ་པའི་ཕྱིར་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་ཡོད་པ་རེད། ད་རེས་ཀྱི་བརྟན་བཞུགས་ཐོག་རྒྱ་བལ་འབྲུག་གསུམ་ན་ཡོད་པའི་སྔ་འགྱུར་རྙིང་མའི་དགོན་ཁག་300ལྷག་ནས་ཁྱོན་དགེ་འདུན་པ་2000ལྷག་དང་། གཞན་བོད་རིགས་དང་ཧི་མ་ལ་ཡའི་ཁུལ་གྱི་ནང་པའི་དད་ལྡན་པ་མང་པོ་ཞིག་དང་ཕྱི་རྒྱལ་བ་བཅས། ཁྱོན་དད་ལྡན་པ་6000ལྷག་ཙམ་ནས་མཉམ་ཞུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྔོན་ལ་གསན་རོགས་གནང་། དཔལ་གསང་ཆེན་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། འདི་ཚེས་18ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་ནང་རྟེན་གཞི་བྱས་པའི་དཔལ་ཡུལ་རྣམ་གྲོལ་གླིང་དགོན་པའི་ཚོམས་ཆེན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་སྐྱབས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ཟབ་མོ་ལྷུན་གྱིས་འགྲུབ་པའི་ཕྱིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་གི་ཐིག་ལེའི་རིག་འཛིན་ཡུམ་བཀའ་བདེ་ཆེན་རྒྱལ་མོའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་དབུ་བཞུགས་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་དང་། སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་ཡང་སྲིད། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེའི་ཡང་སྲིད་རྣམ་གཉིས། སྐྱབས་རྗེ་གྱང་ཁང་མཁན་སྤྲུལ་རིན་པོ་ཆེ། སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ། སྐྱབས་རྗེ་རི་མགོ་སྤྲུལ་སྐུ་རིན་པོ་ཆེ། མཁན་ཆེན་རྣམ་གྲོལ་རིན་པོ་ཆེ། གཞན་ཡང་མཁན་སྤྲུལ་ཆེ་ཁག་མང་པོ་ཞིག་ཕེབས་ཡོད་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཁ་སང་འཛམ་བུ་གླིང་ལ་འགྱུར་བ་ཤུགས་ཆེ་འགྲོ་བཞིན་པ་དང་། མགོན་པོ་གང་ཉིད་མཆོག་གི་སྐུ་ཚེའི་ནང་སྐུ་ངལ་ཆེན་པོ་མྱོང་རྒྱུའི་ལེའུ་དེ་རྫོགས་ཟིན་པ་ལྟ་བུ་ཞིག་དང་། རིམ་པས་འཛམ་གླིང་མི་མང་གི་གོ་རྟོགས་ཆེ་རུ་དང་དངོས་ཡོད་གནས་ཚུལ་ཇེ་གསལ་ཕྱིན་པའི་གནས་སྐབས་བོད་ཀྱི་བདེན་མཐའ་གསལ་བ་དང་། རྒྱ་ཧོར་བོད་གསུམ་ཚང་མར་བསྟན་པའི་ཞབས་འདེགས་སྒྲུབ་བསམ་པའི་སེམས་ཤུགས་སྐྱེ་བཞིན་ཡོད་ཅེས་བཀའ་སྩལ་དོན། ད་གང་ལྟར་དོལ་རྒྱལ་ས་ད་འཛམ་བུ་གླིང་འགྱུར་བ་ནི་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ངའི་མི་ཚེ་འདིའི་ནང་ལོགས་ལ་དཀའ་ངལ་ཆེན་པོ་མྱོང་ཡག་གི་ལེའུ་འདི་རྫོགས་པའི་བཟོ་ཞིག་འདུག་ད་དངོས་གནས་དྲང་གནས་ཀྱི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་མི་མང་གི་གོ་རྟོགས་དེ་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་འདི་ཇེ་གསལ་ཇེ་གསལ་ཕྱིན་པའི་ཁ་ཐུག་ལ་བོད་ཀྱི་བདེན་མཐའ་ཁོ་གསལ་ཡོང་ཡག་ཅིག་ཆགས་ཡོང་གི་འདུག་ག་བོད་ཀྱི་བདེན་མཐའ་གསལ་ཟེར་ནས་ངས་དེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་འདི་བོད་རང་གི་དཔེ་བདག་པོ་གཙང་མ་རྒྱབ་ཐུབ་ཡག་ཅིག་གི་རང་སྐྱོང་མིང་དོན་མཚུངས་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེ་བསྡད་ཀྱི་ཡོད། དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་དང་སོ་སོའི་ལས་དང་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཞིག་དང་། བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་མགོན་པོ་མཆོག་ནས་ཕན་ཐོགས་དང་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་ཀྱི་ཡོད་པ་དང་། བོད་ཆོལ་ཁ་གསུམ་གྱི་བོད་རིགས་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚང་མས་མགོན་པོ་མཆོག་ལ་གུས་པ་དང་བརྩེ་བ་ཤུགས་ཆེ་ཡོད་བསྡད་པ་ཞིག་ཡིན་དུས། བོད་བསྟན་སྲིད་ཀྱི་དོན་དུ་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ཅེས་བཀའ་སྩལ་དོན། བོད་གངས་ཅན་པ་ཚོས་ཅིག་གི་ ང་ཡང་དགའ་མོས་ཞེ་པོ་བྱས་ནས་དད་པ་དང་ཞེན་ཁོག་འོ་དེ་འདྲ་ཅིག་གི་ཐོག་ནས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དང་བོད་རིགས་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བོད་རིགས་བྱས་ནས་ད་གང་ལྟར་དེ་གྱད་ཚང་མ་ལོག་གིས་ང་ལ་ཡ་གུས་པ་དང་ཅིག་གི་བརྩེ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད་ས། ངས་དེ་གྱད་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚེ་ཅིག་གི་ངའི་རྨི་ལམ་ལ་ཡ་ཅིག་གི་ལོ་བརྒྱ་ཕྲག་ལྷག་ཙམ་བསྡད་ཡག་གི་མཚན་མ་ཞིག་ཡོང་གི་འདུག་ལ། ང་ལ་ཡུན་རིང་པོ་ཅིག་ངས་འཚོ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཀྱི་ཡོད། ཨེ་ནི་ད་ཆ་བཞག་ན་གཟུགས་པོ་ཡག་ཐག་ཆོད་ཡོད། ཨེམ་ཆི་ཚོས་ལྟ་དུས་ཡ་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། ཞེ་ད་གོམ་པ་སྤོས་ནས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་པུས་མོ་འཕྲོག་ཚོར་བྱེད་ཀྱི་མ་གཏོགས་གཞན་ག་གེ་ཡོད་མ་རེད། བྱས་ཙང་ད་བར་དུ་ངས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ངས་ཞབས་འདེགས་གང་འཚམ་བསྒྲུབས་པ་རེད་ལ། ད་དུང་ཡིན་ན་ཡང་ལོ་བཅུ་ཕྲག་གཅིག་གཉིས་དེ་འདྲས་ངས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ཐུགས་བློ་བདེ་པོ་བྱས་ནས་བཞུགས་རོགས་གནང་། ཨེ་ནི་དེ་རིང་དེ། མཐའ་མཇུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ང་ཚོ་རྒྱ་གར་གྱི་ས་ཁུག་ཞིག་ཏུ་འཚོགས་པ་ནང་བཞིན་བོད་གངས་ཅན་གྱི་ལྷ་ལྡན་གཙུག་ལག་ཁང་གི་ཉེ་འདབས་སུ་ང་ཚོ་ཚང་མ་མཉམ་རུབ་འཛོམས་ཐུབ་པའི་རེ་བ་དང་སྨོན་ལམ་ཡོད་པ་བཀའ་སྩལ་ཡོད་པ་རེད། དེ་རིང་ང་རང་ཚོ་དེ་རྒྱ་གར་གྱི་ས་ཁུག་ཞིག་ལ་ཡ་ང་ཚོ་འཚོགས་པ་ནང་བཞིན་ཅིག་གི་བོད་གངས་ཅན་གྱི་ལྷ་ལྡན་གཙུག་ལག་ཁང་གི་ད་ཉེ་འདབས་དེ་རྩེ་ཕོ་བྲང་གི་མདུན་གྱི་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། འོ་ད་དེ་ང་ཚོ་རུག་རུག་བྱས་ཨེ་ནི་ཁྱེད་རང་ཚོས་ཅིག་གི་བརྟན་བཞུགས་ཚེ་ཆོག་དེ་འདྲ་གསུངས། ངས་ཡང་སྨོན་ལམ་ཡག་པོ་ཞིག་བརྒྱབ། ཨོ་འདུག་ཟེར་ཡ་ཅིག་ཕལ་ཆེར་ད་ཡོང་ཡག་གི་རེ་བ་ཡོད་པའི་བཟོ་ཞིག་འདུག་ང་ཡི་སེམས་ཤུགས་སྐྱེད་དེ་ཡོད། ཁྱེད་རང་ཚང་མ་ལོག་གི་ཨེ་ནི་སྙིང་སྟོབས་ཡར་སྐྱེད་བྱས་ཧུར་ཐག་པ་ཐག་གནང་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་རེས་ཀྱི་བརྟན་བཞུགས་ཐོག་རྒྱ་བལ་འབྲུག་གསུམ་ན་ཡོད་པའི་སྔ་འགྱུར་རྙིང་མའི་དགོན་ཁག་300་ལྷག་ནས་ཁྱོན་དགེ་འདུན་པ་2000་ལྷག་དང་གཞན་བོད་རིགས་དང་ཧི་མ་ལ་ཡའི་ཁུལ་གྱི་ནང་པའི་དད་ལྡན་པ་མང་པོ་ཞིག་དང་ཕྱི་རྒྱལ་བ་བཅས་ཁྱོན་དད་ལྡན་པ་6000་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་གསར་འགྱུར་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཅག་ཤུ་མར་གྱི་མཚན་ཐོག་ལ་ནིའུ་ཡོག་གི་ཉེན་རྟོག་པ་པད་མ་དར་རྒྱས་ངག་དབང་ཡིས་རྒྱ་ནག་གིས་སོ་ཉུལ་བྱས་པའི་གྱོད་དོན་ཁྲིམས་གཏུག་ཕྱིར་འཐེན་བྱས་པའི་གནད་དོན་དེར་འགན་འཁུར་རྟོག་ཞིབ་གནང་དགོས་པའི་ཕྱག་བྲིས་ཤིག་ཕུལ་གནང་ཡོད་པ་རེད་བཞག་དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་པ་རང་ལོ་36་ཡིན་པའི་པད་མ་དར་རྒྱས་ངག་དབང་ཟེར་བས་རང་ཉིད་ཉེན་རྟོག་པ་ཡིན་པའི་གོ་གནས་བེད་སྤྱོད་ལོག་པར་བཏང་བ་དང་། རྒྱ་གཞུང་གི་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་མིའི་སྤྱི་ཚོགས་ཐོག་སོ་ལྟ་བྱེད་པའི་ནག་ཉེས་ཕོག་ནས་འདས་པའི་ཕྱི་ལོ་2020་ལོའི་སྤྱི་ཟླ་9་པའི་ནང་འཛིན་བཟུང་བྱས་ཡོད་ཀྱང་། ཁོང་ལ་ཉེས་འཛུགས་དང་ཁྲིམས་གཏུག་བྱས་པ་ཁག་ཨ་མི་རི་ཀའི་གཞུང་གིས་གྱོད་འཛུགས་བྱེད་མཁན་གྱི་རྒྱུ་མཚན་ཁ་གསལ་མ་བཏོན་པར་སྤྱི་ཟླ་དང་པོའི་ཚེས་13་ཉིན་གྱོད་དོན་ཕྱིར་འཐེན་བྱས་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་རེད། གནད་དོན་འདིའི་ཐད་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ནིའུ་ཡོག་གྲོང་ཁྱེར་གྱི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཤུ་མར་མཆོག་གི་མཚན་ཐོག་ལ་ཕྱག་བྲིས་ཤིག་ཕུལ་ནས་ནིའུ་ཡོག་གི་ཉེན་རྟོག་པ་པད་མ་དར་རྒྱས་ངག་དབང་ཡིས་རྒྱའི་སོ་ཉུལ་བྱེད་པའི་དོགས་གཞིའི་འོག་ཡོད་པའི་གྱོད་དོན་ཕྱིར་འཐེན་བྱས་པའི་ཐད་རྟོག་ཞིབ་གནང་དགོས་པའི་སྐོར་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་འདུག་དེ་ཡང་ཁོང་གིས་སྤྱི་ཟླ་དང་པོའི་ཚེས་17་ཉིན་སྐུ་ཞབས་ཤུ་མར་གྱི་མཚན་ཐོག་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་། ནིའུ་ཡོག་གྲོང་ཁྱེར་དུ་སྐུ་ཉིད་ཀྱི་ཁྱབ་ཁོངས་འོག་གནས་པའི་བོད་མི་ཚོའི་ཚབ་ཞུས་ཏེ་ཞུ་དོན་གཙོ་བོ་ནི་ནིའུ་ཡོག་གི་ཉེན་རྟོག་པ་པད་མ་དར་རྒྱས་ངག་དབང་ཟེར་བས་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་མི་སྣ་ཞིག་དང་མཉམ་འབྲེལ་གྱིས་བོད་མིའི་ཐོག་སོ་ཉུལ་ལྟ་ཞིབ་བྱས་པའི་ཉེས་འཛུགས་འོག་ཁོང་འཛིན་བཟུང་བྱས་ཡོད་ཀྱང་གྱོད་འཛུགས་དེ་ཕྱིར་འཐེན་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། འདས་པའི་དུས་ཡུན་ནང་རྒྱ་ནག་གཞུང་གིས་ཨ་རིའི་ནང་ཁྲིམས་འགལ་གྱིས་རྒྱ་ནག་གསང་བའི་ལས་ཁུངས་ལ་ལས་ཀ་བྱེད་མཁན་གྱི་མི་སྣ་ཁག་ཅིག་ཨ་མི་རི་ཀའི་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སྔ་ཕྱི་ཐོན་ཡོད་པ་ལྟར། ང་ཚོས་གནས་ཚུལ་དེ་དག་ཚབས་ཆེན་དང་འཇིགས་སྣང་ཅན་ཞིག་ཡིན་པར་ཚོར་གྱི་ཡོད། ང་ཚོ་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ནས་བྲོས་བྱོལ་གྱིས་ཨ་མི་རི་ཀའི་རྒྱལ་ཁབ་འདི་བདམས་ནས་འགྲོ་བ་མིའི་ཐོབ་ཐང་མཚོན་པའི་རང་དབང་ཆེ་བའི་རང་གི་ཁྱིམ་ཚང་གཉིས་པ་ལྟ་བུ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ལ། གོང་ཞུས་སོ་ཉུལ་བའི་གནད་དོན་དེའི་ཐད། སྐུ་ཞབས་ཤུ་མཱ་མཆོག་ནས་རྟོག་ཞིབ་གནང་རྒྱུར་ཐུགས་འགན་བཞེས་དགོས་པ་དང་། ང་ཚོ་ཚོགས་སྡེ་རྣམས་རྒྱ་ནག་སོ་ཉུལ་ལས་ཁུངས་ཀྱི་འོག་ནས་སྐྱོབ་ཐབས་གནང་དགོས་པའི་འབོད་སྐུལ་ཞུ་ཡིག་ཞིག་ཕུལ་གནང་བ་དང་ཆབས་ཅིག་སྐུ་ཞབས་ཤུ་མཱ་མཆོག་གིས་འདས་པའི་ལོ་མང་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་གནད་དོན་ཐད་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་རྒྱ་ནག་ཕྱི་སྲིད་ལས་ཁང་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལན་ཀིན་མཆོག་རྒྱ་ནག་ནང་འཚམས་གཟིགས་གནང་རྒྱུར་དགའ་བསུ་ཡོད་ཅེས་བརྗོད་འདུག། པེ་ཅིན་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཨ་མི་རི་ཀའི་གསར་འགོད་པས་རིང་མིན་སྤྱི་ཟླ་2་པའི་ཚེས་5་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལན་ཀིན་མཆོག་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་རྒྱུའི་ཐད་རྒྱ་ནག་ཕྱི་སྲིད་ལས་ཁང་དུ་བཀའ་འདྲི་ཞུ་སྐབས། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཝང་ཝེན་པིན་ཡིས། སྐུ་ཞབས་བྷི་ལན་ཀིན་མཆོག་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་རྒྱུར་དགའ་བསུ་ཡོད། རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱིས་འཚམས་གཟིགས་ཀྱི་ཞིབ་ཕྲའི་གནད་དོན་སྐོར་ཕྱོགས་གཉིས་བར་བཀའ་མོལ་གནང་བཞིན་ཡོད་སྐོར་བརྗོད་འདུག། ཡང་ཝང་ཡིས་ཨ་མི་རི་ཀའི་ངོས་ནས་རྒྱ་ནག་ལ་གཟིགས་ཕྱོགས་ཡག་ཙམ་ཞིག་ཡོང་རྒྱུར་ང་ཚོས་རེ་བ་བྱེད་བཞིན་ཡོད་ལ། ཕྱོགས་གཉིས་ཀས་གདོང་ཐུག་མ་ཡིན་པར་འབྲེལ་མོལ་གྱི་ལམ་ནས་གནད་དོན་སེལ་ཐབས་བྱས་ཚེ། དེ་ནི་ཕན་ཚུན་གཉིས་ཕན་ཞིག་ཆགས་ཀྱི་རེད་ཅེས་ཨ་མི་རི་ཀའི་གསར་འགོད་པའི་དྲི་བར་ཝང་ཡིས་དེ་ལྟར་ལན་འདེབས་བྱས་འདུག། དེ་བཞིན་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བྷི་ལན་ཀིན་མཆོག་སྤྱི་ཟླ་2་པའི་ཚེས་5་དང་6་ཉིན་གཉིས་རིང་རྒྱ་ནག་ནང་འཚམས་གཟིགས་གནང་རྒྱུ་དང་། ཚེས་6་ཉིན་སྐུ་ཞབས་བྷི་ལན་ཀིན་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་རྣམ་གཉིས་མཇལ་འཕྲད་གནང་རྒྱུ་ཡིན་པ་གསལ་སྟོན་གནང་འདུག། སྐུ་ཞབས་བྷི་ལན་ཀིན་རིང་མིན་སྤྱི་ཟླ་2་པའི་ནང་རྒྱ་ནག་ཏུ་འཚམས་གཟིགས་གནང་རྒྱུ་དེ་ནི་ཕྱི་ལོ་2018་ལོར་ཨ་མི་རི་ཀའི་སྲིད་འཛིན་ཁྲོམ་སྲིད་གཞུང་གི་དྲུང་ཆེ་མེག་ཕོམ་པེའོ་མཆོག་རྒྱ་ནག་ཏུ་གཞུང་འབྲེལ་འཚམས་གཟིགས་གནང་སྟེ། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཇལ་འཕྲད་རྗེས། ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ནང་གཞུང་འབྲེལ་འཚམས་གཟིགས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཡང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེན་པོར་འཕྲད་བཞིན་པའི་འོག་ཡིད་ཐང་ཆད་པའི་རྒྱ་རིགས་གཞོན་སྐྱེས་ཚོས་ཞི་ཅིན་ཕིང་གིས་འགོ་ཁྲིད་པའི་སྲིད་གཞུང་གིས་དེར་གདོང་ལེན་བྱེད་དགོས་པ་བརྗོད་ཡོད་པ་རེད། དེ་ཡང་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་18་ཉིན་ཧྲང་ཧའེ་ནས་གནས་ཚུལ་སྤེལ་བར་གཞིགས་ན། ཟླ་བ་སྔོན་མར་ཏོག་དབྱིབས་རིམས་ནད་དམ་དྲག་བཀའ་རྒྱ་ལྷོད་གཏོང་བཏང་བའི་རྗེས་ཀྱི་བདུན་ཕྲག་གཅིག་ནང་རྒྱ་ནག་གི་ན་གཞོན་བཅུ་ཕྲག་འགའ་ཤས་ཤིག་ཧྲང་ཧའེ་གྲོང་ཁྱེར་ནང་ཡོད་པའི་རྔུལ་ནག་གི་དྲི་མ་དང་ཆང་ཨ་རག་གི་དྲི་མས་ཁེངས་པའི་ཁང་པ་ནག་ཁུང་ཞིག་ནང་རོལ་དབྱངས་མཛད་སྟོན་གལ་གནད་ཆེ་བ་ཞིག་ཚོགས་ཡོད་པ་དང་། དེ་བཞིན་སྤྱི་ཟླ་11་པའི་ཟླ་མཇུག་ཏུ་རྒྱ་ནག་གི་ན་གཞོན་ཚོས་གཞུང་གི་ནད་ཡམས་ཀླད་ཀོར་ཟེར་བའི་སྲིད་བྱུས་ལ་ངོ་རྒོལ་བྱེད་པའི་སྐབས་སུ་རང་དབང་དགོས་པའི་འབོད་སྐུལ་བྱས་ཡོད་པ་སོགས་ནི་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་བྱས་པ་ནས་བཟུང་རྒྱ་ནག་སྐམ་སའི་ནང་གི་མི་མང་ཚོའི་ཁོང་ཁྲོ་ཆེ་ཤོས་ཀྱི་རྣམ་འགྱུར་དེ་ཡིན་པ་བཀོད་ཡོད་པ་རེད། ཡང་གནས་ཚུལ་ནང་ལོ་གསུམ་རིང་གི་བཀག་རྒྱ་དང་བརྟག་དཔྱད། དེ་བཞིན་དཔལ་འབྱོར་ཉམས་རྒུད་དང་རྒྱ་ནག་དེ་བཞིན་གྲོགས་མེད་ཁེར་རྐྱང་དུ་ལུས་པ་སོགས་ཀྱི་གནས་ཚུལ་བརྒྱུད་ནས་རྒྱ་ནག་གི་དུས་རབས་སམ་ཕྱི་ལོ་1995་ལོ་ནས་2010་ལོ་བར་སྐྱེས་པའི་མི་འབོར་དུང་ཕྱུར་2་ལྷག་ཙམ་ཡོད་པའི་མི་རབས་གསར་པ་དེ་ནང་གི་མང་པོ་ཞིག་རྨོངས་གཉིད་ལས་སད་ནས་ཆབ་སྲིད་ཀྱི་ཐོབ་ཐང་ལ་རྩོད་ཐུབ་མཁན་ཞིག་ཆགས་ཡོད་པར་བརྟེན། མི་རབས་འདིས་འཕྲད་བཞིན་པའི་ལས་ཀ་རག་ཐབས་མེད་པའི་དཀའ་ངལ་དང་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་དཔལ་འབྱོར་འཕེལ་རྒྱས་དལ་ཤོས་ཀྱི་གནས་སྟངས་ལ་འགྱུར་བ་གཏོང་དགོས་པ་དེས། རྒྱ་ནག་གི་སྲིད་དབང་འཛིན་རྒྱུའི་གོ་སྐབས་ཐེངས་གསུམ་པ་འདི་ཐོབ་པའི་འགོ་ཁྲིད་ཞི་ཅིན་ཕིང་ལ་མཚོན་ན། ཐག་གཅོད་རང་བཞིན་ལྡན་པའི་གདོང་ལེན་བྱ་ཡུལ་ཞིག་ཆགས་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། གནས་བརྟན་སྡེ་པའི་ལུགས་ཀྱི་དགེ་འདུན་པ་གདན་ས་ཆེན་པོ་འབྲས་སྤུངས་སུ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ནང་ཞུགས་པ་རྣམས་ལ་བོད་པའི་དགོན་སྡེ་ཁག་གི་གནས་སྟངས་གང་ཅིར་རྒྱུས་ལོན་གྱི་བློ་སྐྱེད་གསར་པ་དུ་མ་ཞིག་བྱུང་སྟེ། ལས་གཞི་འདི་ཕན་ཐོགས་ཆེན་པོ་བྱུང་ཡོད་པའི་དགོངས་ཚུལ་འགྲེལ་བརྗོད་གནང་བའི་གནས་ཚུལ་ཞིག་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་བཏང་གནང་བ་འདི་གཤམ་ལ་གསན་གནང་གི་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ལྟར། པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ནང་པའི་དགེ་འདུན་པ་ནང་ཕན་ཚུན་བར་ཐུགས་མཐུན་ཁྲིམས་གཙང་གིས་འཛམ་གླིང་ཞི་བདེ་བསྐྲུན་ཆེད། ཞབས་འདེགས་སྒྲུབ་ཐབས་སུ་དམིགས་ཏེ་ཤེས་ཡོན་བརྗེ་ལེན་གྱི་ལོ་ལྔའི་ལས་འཆར་དེ། ད་ལོ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་། འབྲས་སྤུངས་སུ་པཱ་ལིའི་ཆོས་བརྒྱུད་འཛིན་པའི་ཤྲི་ལངྐ་དང་ཐའི་ལེན་ནང་པའི་དགེ་འདུན་པ་ཁག་ཅིག་དང་། དེ་བཞིན་ལེགས་སྦྱར་ཆོས་བརྒྱུད་འཛིན་པ་བོད་པའི་དགེ་འདུན་པ་བཅས། ཚོགས་ཞུགས་ཕྱི་ནང་དགེ་འདུན་པ་ལྷན་ཞུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་7་ནས་དབུ་འཛུགས་ཀྱིས། བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་སྤེལ་བའི་ནང་། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་གྲྭ་ཚང་གཉིས་ཀྱི་འཛིན་སྐྱོང་དང་ཤེས་ཡོན་སོགས་གང་ཅིའི་གནས་སྟངས་རྒྱུས་ལོན་གནང་བའི་ནང་ཤྲི་ལངྐ་ནང་པའི་དགེ་འདུན་པ་སུ་ཧ་ད་གན་ཨ་ནུ་རུ་དྷ་ལགས་ཀྱིས་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་གསུང་ཡས་ལ། We didn't know so many experiences on Tibetan Buddhism. ཁོང་ལ་ད་ལན་ཤེས་ཡོན་བརྗེ་ལེན་གྱི་ལས་རིམ་ཐོག་ནས་ཉམས་མྱོང་གསར་པ་མང་པོ་ཞིག་བྱུང་བའི་ནང་ལོགས་ནས། དེ་སྔ་ཁོང་ལ་བོད་བརྒྱུད་ནང་བསྟན་རིག་གཞུང་དང་གོམས་གཤིས་སོགས་ཀྱི་ཐད་ཤྲི་ལངྐ་དང་མི་འདྲ་བར་བོད་པའི་དགོན་སྡེ་ཁག་གི་འཛིན་སྐྱོང་དང་ཤེས་ཡོན་གནས་སྟངས་སོགས་ཀྱི་ཐད་གོ་རྟོགས་གསར་པ་མང་པོ་ཞིག་བྱུང་བ་མ་ཟད། དགེ་འདུན་པ་ཚོའི་འདུལ་ཁྲིམས་སོགས་ཀྱི་ཐད་མི་འདྲ་བའི་ཁྱད་པར་ཕྲན་བུ་ཙམ་ལས་མེད་པ་ཤེས་རྟོགས་བྱུང་ཅེས་གསུངས་གནང་བྱུང་ལ། ད་དུང་ཁོང་གིས། We have proper science knowledge. We can address ཁོང་གིས་གསུང་ཡ་ལ་ཤྲི་ལངྐ་ནང་དུ་དགོན་སྡེ་ཁག་ནང་བཞིན་གྱི་བོད་པའི་དགོན་སྡེ་ཁག་ཏུ་སློབ་ཚན་འདྲ་མིན་སློབ་ཁྲིད་གནང་བཞིན་པ་མ་ཟད། བོད་པའི་དགོན་སྡེ་ཁག་གི་ནང་ཚན་རིག་སློབ་ཁྲིད་གནང་སྟེ་དགོན་པ་སོ་སོར་ཚན་རིག་བསྟི་གནས་ཁང་ཟུར་འཛུགས་ཀྱིས་དགེ་འདུན་པ་ཚོར་ཚན་རིག་སློབ་སྦྱོང་གནང་བ་དེ་དགོས་གལ་ཆེ་ཞིང་། དེ་ལྟར་གནང་བ་དེས་ནང་ཆོས་སློབ་ཁྲིད་བྱ་རྒྱུར་སྟབས་བདེ་པོ་ཡོད་པ་སོགས་ཀྱི་ཕན་ཐོགས་ཡོད་པའི་དགོངས་ཚུལ་འགྲེལ་བརྗོད་གནང་བྱུང་ལ། ཁོང་གིས་ཤྲི་ལངྐ་ནང་དུ་དགེ་འདུན་པ་ཚོའི་ཞལ་ལག་སོགས་ཉིན་རེའི་འཚོ་བའི་དགོས་མཁོ་ཁག་སློབ་མའམ་མང་ཚོགས་ཀྱིས་མཆོད་འབུལ་ཚུལ་དུ་འབུལ་གྱི་ཡོད་པའི་འགྲེལ་བརྗོད་གནང་བྱུང་ལ། བོད་པའི་དགོན་སྡེ་ཁག་ཏུ་དགོན་པའི་འཛིན་སྐྱོང་རང་ངོས་ནས་འཚོ་ཐབས་བྱ་བ་དེ་ནི་གཞན་བརྟེན་མ་དགོས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་བྱུང་། ཡང་ཐའི་ལེན་ནས་ཡིན་པ་དགེ་འདུན་པ་པར་ཝུད་ལགས་ཀྱིས་འབྲས་སྤུངས་སུ་དེང་སྐབས་འཇམ་དབྱངས་ཀུན་མཁྱེན་ཚོགས་པ་དེར་གཟིགས་ཚུལ་ངོ་སྤྲོད་གནང་བའི་ནང་། Debating in public. ཁོང་གིས་གསུངས་དོན་ལ་དགེ་འདུན་པ་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་རྩོད་པ་བསྐྱོན་པའི་སྐབས། བསམ་ཚུལ་འདྲ་མིན་གྱི་བློ་སྐྱེད་གསར་པ་དུ་མ་ཞིག་རག་པ་དང་། སོ་སོའི་ཞེན་ཡུལ་འདྲ་མིན་ཐོག་གོ་རྟོགས་གསལ་པོ་བྱུང་བ་མ་ཟད། སོ་སོ་རྩོད་པ་རྒྱག་རྒྱུའི་གདེང་སྤོབས་དང་རིག་རྩལ་འཕེལ་རྒྱུ་སོགས་བོད་པའི་ནང་ཆོས་དང་འབྲེལ་བའི་རྩོད་པ་བསྐྱོན་པའི་ལུགས་སྲོལ་དེ་ཁྱད་ཆོས་དུ་མ་ཞིག་ལྡན་ཡོད་པའི་འགྲེལ་བརྗོད་གནང་བྱུང་། ཁོང་གིས་མུ་མཐུད་གསུང་ཡ་ལ་སྤྱིར་བཏང་ཤེས་ཡོན་བསྟི་གནས་ཁང་སོ་སོར་ལམ་ལུགས་དང་འགྲོ་སྟངས་མི་འདྲ་བ་ཡོད་ཀྱང་། དེའི་འབྲས་སྤུངས་དགོན་པར་ཆ་མཚོན་པ་ཡིན་ན་དགེ་འདུན་པ་ཚོ་ཞོགས་པ་ཆུ་ཚོད་5་པ་ཡས་མས་ཙམ་ཞིག་ལ་བཞེངས་ཏེ། དགོང་དྲོ་ཆུ་ཚོད་11་ཙམ་གྱི་བར་གཙོ་བོ་ཤེས་ཡོན་སློབ་སྦྱོང་དང་འབྲེལ་བའི་མཛད་རིམ་ཁག་གི་ཐོག་ཐུགས་བརྩོན་གནང་སྟེ་བསྔགས་བརྗོད་ཡོད་པའི་གནས་བཞིན་པའི་འགྲེལ་བརྗོད་གནང་བྱུང་། དེ་བཞིན་ཡང་ཤྲི་ལངྐ་དགེ་འདུན་པ་ཀ་དལ་གྷ་མ་སུ་མེ་ཏ་ལགས་ཀྱིས་ཉམས་མྱོང་གསུང་ཡས་ལ། Bhikshu exchange program. ཤྲི་ལངྐ་དང་བོད་པ་དེ་བཞིན་ཐའི་ལེན་བཅས་ཀྱི་ནང་པའི་ཡུལ་གྲུ་ཁག་གསུམ་གྱི་རིག་གཞུང་མི་འདྲ་བའི་ཁྱད་པར་གྱི་ཐོག་གྲོས་བསྡུར་བགྲོ་གླེང་གིས་ཕན་ཚུན་བར་མ་རྟོགས་པ་དང་ལོག་པར་རྟོགས་པ་རྣམས་སེལ་ཏེ། ང་ཚོ་དུས་ཡུན་ཐུང་ངུའི་ནང་ཚད་མཐོའི་སློབ་སྦྱོང་རག་པ་གཞིར་བཟུང་གིས་སོ་སོའི་ལུང་པའི་ནང་དེ་མཚུངས་ཀྱི་གོ་རྟོགས་སྤེལ་རྒྱུའི་འཆར་གཞི་གནང་སྟེ་གང་ལྟར་འདུ་འཛོམས་འདིའི་ཐོག་ནས་ཕན་ཐོགས་ཀྱི་དགེ་མཚན་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། དེ་མིན་གོང་ཞུས་དགེ་འདུན་པ་གསུམ་ཀས་མགྲིན་དབྱངས་གཅིག་གྱུར་གྱི་ཉམས་མྱོང་གི་དགོངས་ཚུལ་གསུངས་པའི་ནང་། འབྲས་སྤུངས་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་གཉིས་ནི་ཤྲི་ལངྐ་དང་ཐའི་ལེན་ནང་ཡོད་པའི་དགོན་སྡེ་ཁག་དང་མི་འདྲ་བར་དགོན་པ་ཆེ་ལ་དགེ་འདུན་པ་གྲངས་འབོར་མང་བ་དང་། འཛིན་སྐྱོང་ཚགས་ཚུད་པོ་དང་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སྒྲོམ་གཞི་ཆ་ཚང་ལ་ཚད་དང་ལྡན་པ་ཞིག་ཡོད་པ་གཞིར་བཟུང་གིས་དགེ་འདུན་པ་སློབ་གཉེར་གྱི་དུས་ཡུན་རིང་ལ་ལོ་ངོ་20་གྲངས་ཀྱི་རྗེས་སུ་བསླབ་པ་མཐར་སོན་པ་རྣམས་ནང་ཆོས་ཐོག་རྒྱ་ཆེ་གཏིང་ཟབ་ཀྱི་མཁྱེན་པ་རྒྱས་པོ་ཡོད་པའི་དགོངས་ཚུལ་འགྲེལ་བརྗོད་གནང་བྱུང་། ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་ལྷོ་ཤར་ཨེ་ཤ་ཡ་སྡེ་ཚན་དང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གཙོ་བོ་བཀོད་སྒྲིག་འོག་འབྲས་སྤུངས་བླ་སྤྱི་དང་སྒོ་མང་། དེ་བཞིན་བློ་གསལ་གླིང་གྲྭ་ཚང་བཅས་ཀྱིས་ཕྱར་གྲུ་མཉམ་འདེགས་ཀྱིས་མཐུན་འགྱུར་རྒྱབ་སྐྱོར་གནང་སྟེ། པཱ་ལིའི་ཆོས་བརྒྱུད་འཛིན་པ་ཤྲི་ལངྐ་ནང་པའི་དགེ་འདུན་པ་17་དང་། ཐའི་ལེན་ནས་དགེ་འདུན་པ་15་དང་། དེ་བཞིན་ལེགས་སྦྱར་ཆོས་བརྒྱུད་འཛིན་པའི་བོད་པའི་དགེ་འདུན་པ་15་བཅས། ཁྱོན་དགེ་འདུན་པ་47་ལྷན་ཞུགས་ཀྱིས་འདི་ཚེས་19་ཉིན། ཐེངས་འདིའི་ལས་གཞི་དེ་རེ་ཞིག་མཇུག་སྒྲིལ་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཤེས་ཡོན་སློབ་གསོའི་ལེ་ཚན་ནང་འཛམ་གླིང་སྤྱིའི་ཁ་ཕྱོགས་འདི་འཕྲུལ་ལས་ཀྱི་ཕྱོགས་སུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་སྐད་ཡིག་རིག་གཞུང་དེ་བེད་སྤྱོད་གཏོང་སའི་ཁོར་ཡུག་གཙོ་བོ་དེ་འཕྲུལ་ལས་ཆགས་ཀྱི་ཡོད་སྟབས། དུས་ཀྱི་འགྱུར་བ་རྗེས་ཟིན་ཐུབ་ཐབས་སུ། སྨོན་ལམ་མིས་བཟོས་རིག་ནུས་ཀྱི་ལས་འཆར་ཞིག་དབུ་འཛུགས་གནང་ཡོད་པའི་བརྒྱུད་རིམ་སྐོར་དགེ་བཤེས་བློ་བཟང་སྨོན་ལམ་ལགས་སུ། འདི་གའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཀྱིས་གནས་འདྲི་ཞུས་པ་དེ་གཤམ་ལ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ཤེས་ཡོན་སློབ་གསོའི་ལེ་ཚན་ནང་དབྱིན་ཇིའི་ནང་ལ་Artificial Intelligence བྱས་རྗེས་བོད་སྐད་ལ་ཐད་སྒྱུར་བྱས་པ་ཡིན་ན། བཅོས་མའི་རིག་སྟོབས། ད་ད་སང་འཛམ་གླིང་གི་ཚོང་ལས་སྡེ་ཁག་རེད། ད་ག་ནང་བཞིན་དཔལ་འབྱོར་བསྟི་གནས་དངུལ་ཁང་ཚང་མ་ལོག་གི་མི་མི་དགོས་བྱས་བྱས་ནས་Artificial Intelligence བཅོས་མའི་རིག་སྟོབས་བེད་སྤྱོད་བཏང་བྱས་ནས་ལས་ཀ་བྱེད་ཡས་ཀྱི་ཐབས་ཤེས་དེ་འདྲས་ཅིག་གི་ད་ག་ས་ག་ལ་ཡ་ད་ཡར་རྒྱས་འགྲོ་བཞིན་པ་རེད། ད་ལྟ་བཞུགས་སྒར་ལ་ཡ་རྟེན་གཞི་གནང་པའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་ སྨོན་ལམ་ལགས་ཀྱིས་ཨ་ནི་འབྱུང་འགྱུར་གྱི་ལོ་3་གྱི་ནང་ལ་བཅོས་མའི་རིག་སྟོབས། Artificial Intelligence། ལ་བརྟེན་པའི་བོད་སྐད་བཤད་ཉན་ཐུབ་པ་དང་། བོད་ཡིག་གི་ཡིག་གཟུགས་སྣ་ཚོགས་ཅིག་ངོས་འཛིན་བྱེད་ཡ། ད་ག་ནང་བཞིན་བོད་ཡིག་དང་ཡིག་རིགས་གཞན་དག་མང་པོ་ཕན་ཚུན་ཡིག་སྒྱུར་ཐུབ་པའི་མིས་བཟོས་རིག་ནུས་དེ་ཨ་ནི་དེ་སྨོན་ལམ་རིག་ནུས། Artificial Intelligence། བྱས་བྱས་མིང་བཏགས་གནང་པའི་ལས་འཆར་ཅིག་ཉེ་ཆར་ད་དབུ་འཛུགས་ཤིག་གནང་ཤག་དེ་ཡིན་དུས་ད་ལྟ་ད་བོད་པའི་སྐད་ཡིག་ནང་ལ་ཡ་Artificial Intelligence། བཅོས་མའི་རིག་སྟོབས་དེ་དགོས་གལ་ཆེ་ལོས་རེད་ཅིག་ག་ག་ཆགས་ཀྱི་ཡོད་རེད། ཨོ་རིག་ལྡན་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་ད་ལྟ་དེ་དེ་འདྲ་ཞིག་བཟོ་དགོས་ཡ་གི་དམིགས་ཡུལ་དེ་དེ་རེད། རྩ་བའི་ང་ཚོའི་ལས་འགན་དེ་བོད་ཀྱི་སྐད་ཡིག་གཙོ་བོ་བྱས་པའི་ཆོས་དང་རིག་གཞུང་དེ་བཅས་བརྡ་འཕྲིན་འཕྲུལ་ལས་ཀྱི་རྒྱུ་ནང་ལོགས་ལ་ཡ་ཅིག་ད་གང་ཐུབ་ཐུབ་ཅིག་ཡོང་ཡ་དེ་ང་རང་ཚོའི་ལས་འགན་འདྲ་བོ་ཞིག་བརྩི་གི་ཡོད་རེད་ལ། ང་ཚོའི་ཁ་ཕྱོགས་འདྲ་བོ་དེ་དེ་འདྲ་ཞིག་རེད། གཅིག་དེ་རེད། ཨ་ནི་གཉིས་པ་དེ་ད་མ་འོངས་པའི་ལོ་10་ཟེར་ན་འདྲ། གང་ལྟར་2030་ལ་སླེབས་དུས་ཙ་ནས་འཛམ་བུ་གླིང་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ཨ་ནི་དེ་ནས་ང་རང་ཚོ་བོད་པ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད། ལྷག་པར་དུ་བཙན་བྱོལ་བོད་མིའི་གནས་སྟངས་དེ་ག་འདྲ་ཆགས་ཀྱི་རེད་ཟེར་ང་ཚོས་ད་ཞིབ་འཇུག་འདྲ་བོ་དེ་བྱས་པ་ཡིན། ཨ་ནི་དེ་འདྲའི་གི་བརྒྱུད་རིམ་དེ་ནང་ལ་ཡ་ད་མ་འོངས་པ་2030་དུ་བ་སླེབས་དུས་ཙ་ནས། ཨ་ནི་ད་ལྟ་ད་ཅིག་རྒྱལ་སྤྱིའི་སྒང་གི་ཞིབ་འཇུག་པ་སྐད་གྲགས་ཆེ་བ་དེ་ཚོ་གིས་གསུང་ཡ་བྱས་ན། ཨ་ནི་ཅིག་གི་མི་འབོར་གྱི་དཀའ་ངལ་ཅིག་འཕྲད་ནས་ད་འཛམ་གླིང་གི་དཔེར་ན་ཅིག་གི་སྤོ་བོ་དང་རྨོ་མོ་དེ་ཅིག་ཚ་བོ་ཚ་མོ་དེ་ཚོ་ལས་མང་བ་ཆགས་ཡ་གི་མི་གི་རྒན་རྒོན་གྱི་ན་གཞོན་གྱི་གྲངས་འབོར་སྒང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ། ཨ་ནི་དེ་འདྲའི་འཕྲད་པའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་ལས་བཟོ་བ་ལས་ཀ་བྱེད་མཁན་ཅིག་ཡོད་རེད་པ། དེ་ལས་ཀྱང་གློག་གི་ལས་བཟོ་བ་མང་བ་ཆགས་ཡ། ད་ང་ཚོ་དབྱིན་ཇི་སྒང་ལ་རོ་བོ་ཊི་ཟེར་གྱི་འདུག་ག་ཁོ་དེ་མང་བ་ཆགས་ཡ། ཨ་ནི་དེ་ལས་མིའི་ཀླད་པ་ལས་ཀྱང་གློག་གི་ཀླད་པ་མང་བ་ཆགས་ཡ་ཅིག་ཡིན་པ་དེ་ད་ཁོ་ཚོས་གཏན་འཁེལ་ཅིག་འདུག་སེ་གནང་གི་ཡོད་རེད། ཨ་ནི་དེ་དེ་བཞིན་དུ་ང་རང་ཚོའི་བོད་པའི་སྒང་ལ་ཡ་དང་ལྷག་པར་དུ་བཙན་བྱོལ་ནང་ལ་འདུག་བལྟས་པ་ཡིན་ན་ང་ཚོ་ད་ག་རང་གི་མི་འབོར་གྱི་དཀའ་ངལ་དེ་ད་ག་རང་འཕྲད་ཡ་ཅིག་དེ་རྦད་དེ་དབྱེ་ཞིབ་བྱེད་ཐུབ་ཀྱི་འདུག་གཅིག་དེ་རེད། ཨ་ནི་གཉིས་པ་དེ་ད་ང་རང་ཚོ་བཙན་བྱོལ་བོད་མི་1000000་ལྷག་ཙམ་ཡོད་པ་དེ་བཅས་ཁ་འཐོར་ནས་བསྡད་བསྡད་པ་དང་། ད་དེ་འདྲའི་གི་དབང་གིས་མ་འོངས་པའི་ལོ་10་ནང་ལ་ཨ་ནི་ང་རང་ཚོའི་སྐད་ཡིག་རིག་གཞུང་ཆོས་ལུགས་དང་བཅས་པ་རྒྱུན་འཛིན་བྱེད་ཡ་དེ་དཀའ་ངལ་ཅིག་འཕྲད་མི་སྲིད་པ་རེད་མི་འདུག་ཨ་ནི་ད་འདས་པའི་གི་ལོ་ངོ་60་ནང་ལོགས་ལ་ཡ་ད་ང་ཚོས་གཅིག་རྒྱ་གར་ནང་གཙོ་བོ་གྱུར་པའི་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་མིའི་གི་ནུས་པ་ལ་བརྟེན་ནས་རྒྱུན་འཛིན་ད་ཧ་ལས་པ་གི་ང་ད་ར་ཅིག་གི་འཛམ་བུ་གླིང་གི་སྐྱབས་བཅོལ་གཞན་ལ་མེད་མཁན་ཅིག་ང་ཚོ་བྱུང་ཡོད་རེད། ཡིན་ན་ཡང་ད་མ་འོངས་པ་ལ་ག་འདྲས་ཆགས་ཀྱི་རེད་ཟེར་དུས་ཙ་ནས་ད་གཙོ་བོ་དེ་འཛམ་གླིང་གི་ཁ་ཕྱོགས་དེ་འཕྲུལ་ལས་ཀྱི་ཁ་ཕྱོགས་ལ་འགྲོ་གི་ཡོད་པ་དང་། ལྷག་པར་དུ་སྐད་ཡིག་རིག་གཞུང་དེ་བེད་སྤྱོད་གཏོང་སའི་ཁོར་ཡུག་དེ་གཙོ་བོ་དེ་ད་འཕྲུལ་ལས། ཨ་ནི་དེའི་ནང་ལོགས་ནས་འདས་པའི་ལོ་ལྔ་དྲུག་གི་ནང་ལོགས་ལ་ཡ་AI་གི་མིས་བཟོས་རིག་ནུས་ཀྱི་ད་ཅིག་གི་ཤུགས་རྐྱེན་ཟེར་ན་མི་འདུག་འདི་གི་འཕྲུལ་ལས་ཀྱི་འགྱུར་བ་དང་ཡར་རྒྱས་དེ་ཧང་སང་ཚད་མཐོ་བོ་ཅིག་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟ་དེ་ང་ཚོའི་ཀོ་ཝིཌ་19་ཟེར་གྱི་རེད་པ། ད་ལྟ་ང་ཚོའི་ནད་དུག་19་པ་དེ་གི་ཤུགས་རྐྱེན་ལ་བརྟེན་ནས་དེ་ལས་ཀྱང་དེ་IT་གི་སྐོར་དེ་བྱས་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་དེ་འདྲ་བྱས་ཡོང་དུས་ད་ང་ཚོའི་མིའི་གི་ནུས་པ་རེད། མིའི་གི་ནུས་པ་དེ་གི་ཏག་ཏག་འདང་གི་མེད་ན་ད་གློག་གི་ནུས་པ་ལ་བརྟེན་དགོས་པ་དེ་ལམ་ཁ་གཞན་པ་གཅིག་རེད། དེ་འདྲ་སོང་ཙང་ད་ང་ཚོའི་གཅིག་གི་གཅིག་ནས་དུས་རབས་ཀྱི་རྗེས་སུ་དགོས་ཡ་དེ་གལ་ཆེན་པོ་རེད། གཉིས་ནི་ད་ང་ཚོ་ཅིག་ཁ་འཐོར་བསྡད་པའི་སྤྱི་ཚོགས་ཅིག་གི་སྒང་ལ་ཡ་ཨ་ནི་དེ་ནས་AI་གི་ད་ང་ཚོ་ཅིག་སྐད་ཡིག་དང་འབྲེལ་བ་ཡོད་པའི་ད་ལྟ་ལས་གཞི་ཅིག་སྤེལ་བསྡད་ཡ་དེ་ད་མ་འོངས་པའི་ཅིག་ང་ཚོའི་སྐད་ཡིག་རིག་གཞུང་རྒྱུན་འཛིན་དང་ཁྱབ་སྤེལ་གཏོང་ཡ་ལ་ད་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་དང་ཡིད་ཆེས་དེ་འདྲས་བྱས་ནས་ལས་གཞི་དེ་འགོ་ཚུགས་རྒྱུ་དེ་འདྲས་བྱས་ཡིན། ད་ལྟའི་རིག་སྟོབས་ཤེས་ཡོན། Artificial Intelligence། གི་ལས་འཆར་དེ་ཆ་ཚང་ཅིག་ད་དངོས་སུ་ལག་ལེན་དུ་འཁེལ་ཐུབ་པ་ཅིག་ཆགས་ཡ་ལ་ཡ་ལོ་ག་ཚོད་ཅིག་གི་འགོར་གཞི་ཡོང་གི་ཡོད་ན། ཨ་ནི་དེ་ཕྱག་ལས་གནང་མཁན་དེ་ཡང་མི་ནུས་ཤུགས་ག་ཚོད་ཅིག་དགོས་ཀྱི་ཡོད་ཀྱི་རེད། ཆ་ཚང་དེའི་ཐོག་ལ་ཕྱག་ལས་གནང་མཁན་མི་ག་ཚོད་ཅིག་འཆར་གཞི་བཀོད་གནང་ཡོད་ན། ལས་གཞི་དེ་ཏོག་ཙམ་རྒྱ་ཆེ་རུ་ཅིག་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོས་30་འདྲ་བོ་ཅིག་གི་ལས་ཀ་གོ་སྒྲིག་བྱས་ཟིན་པ་ཡིན། གང་ལྟར་འདི་ལོ་འདི་ནང་ལ་ད་ང་ཚོས་མི་ཕལ་ཆེར་100་ལྷག་ཙམ་གྱིས་འདུག་སེ་ལས་ཀ་བྱེད་དགོས་བྱེད་ཀྱི་རེད། ཨ་ནི་དེ་ནས་ལས་གཞི་དེ་གི་རྩ་བའི་དུས་ཡུན་འདི་ལོ་3་ཡིན། ལོ་3་ཚན་དང་པོ་དེའི་ནང་ལོགས་ལ་ཡང་ད་ང་ཚོའི་གི་ལས་ཀ་དེ་ད་ལྟ་ཅིག་གི་གློག་གི་བོད་སྐད་ཉན་ཐུབ་ཡ་དང་བཤད་ཐུབ་ཡ། དེ་ནས་ཡིག་སྒྱུར་བྱེད་ཐུབ་ཡ། ད་དེ་ཚོའི་སྐོར་ལ་ཡང་བརྒྱ་ཆ་ 80ཅིག་ད་ང་ཚོས་ཀྱི་སྒྲུབ་ཐུབ་ཡག་གི་རེ་བ་དང་འབད་བརྩོན་འདི་འདྲ་ཞིག་ཞུ་གི་ཡོད། ཨ་ནི་དེ་ནས་དེ་རྗེས་མ་གི་ལོ་གསུམ་གྱི་ནང་ལོགས་ལ་ཡ་ད་གཙོ་བོ་ང་ཚོས་དེ་ཡར་རྒྱས་གཏོང་ཡ་དང་བཟོ་བཅོས་རྒྱག་ཡ་དང་དེ་འདྲའི་སྒང་ལ་ཡ་ཤུགས་རྒྱག་ཡ་གི་དེ་འདྲ་ཞིག་ཡིན། ཨ་ནི་དེ་བྱེད་དུས་ད་ང་ཚོས་སྐད་རེད། སྐད་ཡི་གེ་ཕབ་ཡ་རེད། ཨ་ནི་དེ་ནས་ཡིག་སྒྱུར་གྱི་རྒྱུ་ཆ་མཁོ་སྒྲུབ་བྱེད་ཡ་དང་དེ་རྗེས་སྒྲིག་སྦྱོར་བྱེད་ཡ་ལ་ཡ་ད་ལས་ཀ་རྒྱ་ཆེན་པོ་ཞིག་རེད། ཨ་ནི་དེ་བྱེད་དུས་ལོ་དང་པོ་དེ་རྩ་བའི་ཆ་ནས་ང་ཚོ་གཅིག་ཤེས་ཡོན་གྱི་གནས་ཚུལ་ཚད་མཐོ་པོ་ཡོད་པའི་ལས་ཀ་དེ་ཏོག་ཙམ་ཉུང་ཉུང་རེད། སྤྱིར་བཏང་གི་ད་ང་རང་ཚོ་བོད་ཡིག་ཤེས་མཁན་དང་ཅིག་དབྱིན་ཇི་དེ་ཚོ་རོབ་ཤེས་པ་ཡིན་ན་ཁོ་ལས་ཀ་དེ་བྱེད་ཐུབ་ཡ་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་གཙོ་བོ་དེ་ང་ཚོ་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་རེད། ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་གི་ལས་ཀ་གི་དགོས་མཁོ་ཡོད་མཁན་མང་པོ་ཅིག་ལ་ཡ་ང་ཚོ་ཅིག་ལས་ཀ་དེ་སྤྲད་བྱས། ང་ཚོའི་རེ་བ་དེ་ད་ལས་ཀ་བྱེད་མཁན་དེ་ཅིག་ཚང་མ་དཀའ་ངལ་ཡོད་བསྡད་པ་དང་། དེ་འདྲའི་གི་ད་བོད་རིགས་མང་པོ་ཅིག་ལ་སྤྲད་ཡ་གི་རེ་བ་དང་འབད་བརྩོན་ཞུ་གི་ཡོད་ལ། ནས་དགེ་བཤེས་སྨོན་ལམ་ལགས་ཀྱིས་དང་དུ་བླངས་གནང་བའི་ཕྱག་ལས་དེས་བོད་ཀྱི་སྐད་ཡིག་རིག་གཞུང་དེང་དུས་འཕྲུལ་ལས་ཀྱི་བརྒྱུད་རིམ་གྱི་ནང་ལ་ཡང་གང་ཐུབ་ཐུབ་ཅིག་གི་འགྲོ་ཐུབ་ཡག་གི་ཐབས་ཤེས་གནང་གི་ཡོད་པ་དང་། ཨ་ནི་དེ་ཡང་ད་དུས་ནས་དུས་ལ་ཡང་འགྱུར་བ་ཕྱིན་བྱས་དང་པོ་ཡིག་གཟུགས་བཟོས་གནང་བ་དང་དེ་ནས་རིམ་པས་སྤྱིར་བཏང་གི་མཉེན་ཆས་བཟོས་གནང་བ། ཨ་ནི་དམིགས་བསལ་ད་ལྟ་བཅོས་མའི་རིག་སྟོབས་ནས་རེད། Artificial Intelligence ཟེར་རེད། དེ་ཨ་ནི་འདས་པའི་ལོ་ལྔའི་ནང་ལ་ཧ་ལས་པའི་འགྱུར་བ་ཆེན་པོ་ཕྱིན་ཡོད་དུས། ཨ་ནི་ཕྱག་ལས་དེ་ལ་ཡང་མ་རྩ་ཆེན་པོ་ཅིག་བཙུགས་གནང་དགོས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡང་རོགས་རམ་དང་དེ་ཚོ་ག་འདྲས་ཐབས་ཤེས་གནང་ཡིན་ན། ལགས། ད་དེ་ལས་གཞི་དེ་ཏོག་ཙམ་རྒྱ་ཆེན་པོ་ཡིན་པ་སོང་ཙང་འགྲོ་སོང་ཡང་ཆེན་པོ་རེད། དེ་འདྲ་སོང་ཙང་ད་དེ་ད་ང་ཚོ་གི་སྨོན་ལམ་AI་ཞུ་བསྡད་ཡག་གི་ལས་འཆར་དེ་གི་ད་འགྲོ་སོང་དེ་ཆ་ཚང་བ་ཅིག་གི་ད་ལྟ་ཨ་རིའི་བོད་ཀྱི་ཐེབས་རྩ་གི་འདུག་རོགས་སྐྱོར་གནང་བྱས་ད་ལྟ་ང་ཚོའི་ལས་གཞི་དེ་འགྲོ་བཞིན་པ་དེ་འདྲ་ཅིག་ཡིན་ལ། ཨ་ནི་དེ་གི་ད་ཁོ་ག་རེ་ཟེར་དགོས་རེད། འགྲོ་སོང་བཏང་བཞག་པ་དེ་བཅས་ཅིག་གི་ང་ཚོའི་ཁ་ཐུག་ཡང་གཅིག་གི་ང་རང་ཚོའི་བོད་པའི་སློབ་ཕྲུག་དང་དེ་ཚོ་ལ་ཡང་ཁོ་ཕན་ཐོགས་ཡ་དང་དེ་འདྲའི་སྒང་ནས་ང་ཚོས་བསམ་ཚུལ་བཏང་བྱས་དེ་གཅིག་རེད། ཨ་ནི་དེ་ནས་རྩ་བའི་གི་ལས་འཆར་དེའི་འགན་འཁྱེར་ཡ་གི་ཐོག་ལ་ཡང་ཨ་རི་ཐེབས་རྩ་གིས་ང་ཚོ་ཅིག་རོགས་སྐྱོར་བྱས་པ་ཙམ་མ་ཟད་པའི་ཅིག་རྩིས་ལ་སོགས་པའི་འགྲོ་སྟངས་ཆ་ཚང་ཅིག་གི་ཐོག་ལ་ཡང་ཨ་རི་ཐེབས་རྩ་རང་གིས་ང་ཚོ་ཐུགས་འགན་བཞེས་ཡ་གི་རོགས་པ་གནང་གི་ཡོད་རེད་ལ། ནས་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་སྨོན་ལམ་ཡིག་གཟུགས་བཟོས་གནང་བྱས་ཁ་པར་དང་གློག་ཀླད་ཀྱི་ནང་ལ་ཡང་བཀོལ་སྤྱོད་བྱེད་ཐུབ་པའི་ཡིག་གཟུགས་དེ་ད་སང་གལ་ཆེན་པོ་གཅིག་གི་ཆགས་ཡོད་པ་དང་། དེའི་ཐོག་ལ་ཨ་ནི་འདས་པའི་ལོ་མང་པོ་གཅིག་གི་རིང་ལ་སྨོན་ལམ་ཚིག་མཛོད་ཆེན་མོ་པོད་གྲངས་223་ཡོད་པ་གཅིག་ང་རང་ཚོས་འགྲེམས་སྤེལ་གནང་ཡོད་རེད། འཛམ་གླིང་ནང་ལ་ཨ་ནི་ད་ལྟའི་ཆ་ལ་ད་ཚིག་མཛོད་པོད་གྲངས་མང་ཤོས་གཅིག་གི་ད་ལྟ་སྨོན་ལམ་གྱི་ཚིག་མཛོད་ཆེན་མོ་དེ་ཆགས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་དེ་ཨ་ནི་གཅིག་གི་བོད་པའི་སྐད་ཡིག་མི་ཉམས་རྒྱུན་འཛིན་གནང་ཡ་དང་དེ་ཚོའི་ཐོག་ལ་ཡ་ཞབས་འདེགས་ག་འདྲ་སྒྲུབ་ཐུབ་ཡོད་རེད། ད་ལྟ་ན་ང་ཚོའི་དང་པོ་གཅིག་གི་སྨོན་ལམ་ཡིག་གཟུགས་ནས་བྱས་ནས་ཨ་ནི་བསྡོམས་ནས་ད་ལྟ་བར་དུ་ད་ང་ཚོའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་མཉེན་ཆས་ཁག་མི་འདྲ་བ་ཆེ་ཆུང་རྣམ་པ་སྣ་ཚོགས་ཅིག་གི་37་རེ་ཅིག་བཟོས་ཡོད་རེད། ཚིག་མཛོད་གཅིག་པ་ལ་ཚིག་མཛོད་མ་འདྲ་བ་ཁག་དགུ་རེ་ཅིག་ཡོད་རེད། ད་ནང་བཞིན་གྱི་ཅིག་གི་ཚོགས་སྡེ་བྱེ་བྲག་པའི་བེད་སྤྱོད་བཏང་ཡ་དང་ཨ་ནི་དེ་ནས་ཡང་ང་རང་ཚོའི་ལས་ཁུངས་ལ་དམིགས་བསལ་བེད་སྤྱོད་བཏང་དགོས་ཡ་ཨ་ནི་ཡང་སྤྱི་ཚོགས་ཀྱི་ཁྱོན་ཡོངས་ལ་བེད་སྤྱོད་གཏོང་དགོས་ཡ་དེ་འདྲའི་གི་མཉེན་ཆས་མང་པོ་ཞིག་བཟོས་པ་རེད། ད་འདི་ནང་ནས་ཅིག་ཁྱབ་ཆེ་ཤོས་འདྲ་བོ་དེ་ད་ཡིག་གཟུགས་དང་ཚིག་མཛོད་དང་དེ་བཅས་རེད། དེ་ནས་ད་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོས་དེ་ཚིག་མཛོད་ཆེན་པོ་དེ་འདྲ་ཞིག་བཟོ་དགོས་ཡ་དེ་རྩ་བའི་ཆ་ནས་ང་ཚོས་ཅིག་དེབ་ཅིག་དང་ཚིག་མཛོད་གཅིག་པོ་བཟོ་ཡ་གི་དམིགས་ཡུལ་དེ་འདྲ་མ་རེད། ད་ད་ལྟ་གི་AI་འདྲ་བོ་ཅིག་ན་ད་བོད་ཡིག་གི་སྒང་ནས་ད་རྒྱུ་ཆ་ཡག་ཤོས་དང་གལ་ཆེ་ཤོས་ཅིག་དེ་ཚིག་མཛོད་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ཅིག་གི་བོད་ཀྱི་རིག་གཞུང་དང་དེ་འདྲའི་སྒང་ནས་ད་ང་ཚོས་རྒྱུ་ཆ་དེ་གང་འཚམ་སྒྲིག་ཐུབ་ཡོད་རེད། ཨ་ནི་དེ་བྱས་ཙང་ད་དེ་རྗེས་ཚང་མ་ལ་ཡང་ང་ཚོ་གློག་ལ་ཡང་ཨ་ནི་སློབ་སྦྱོང་སྤྲད་བྱས་ད་དེ་ལ་machine learning་ཟེར་གྱི་རེད་པ། སྔོན་མ་ཡིན་ན་ད་ང་ཚོས་མི་ལ་སློབ་སྦྱོང་སྤྲད་ཡ་མ་གཏོགས་གློག་ལ་སློབ་སྦྱོང་སྤྲད་ཟེར་ན་མི་ཨམ་ཅོག་ཞེ་དྲག་འགྲོ་གི་མ་རེད་པ། ཁོ་ཡིན་ནའི་ལས་ད་དེང་སང་ཅིག་གི་སློབ་སྦྱོང་སྤྲད་ས་གི་ཡུལ་དེ་ད་མི་ཙམ་དུ་མ་ཟད་པའི་ད་གློག་ཆས་ལ་ཡང་ཨ་ནི་སློབ་སྦྱོང་སྤྲད་དགོས་ཡ་གི་དུས་ཚོད་ཅིག་ཆགས་པ་རེད། ཨ་ནི་དེ་འདྲ་སོང་ཙང་ད་དེ་གི་སློབ་སྦྱོང་སྤྲད་ཡ་གི་རྒྱུ་ཆ་དེ་ད་ག་ཚོད་མང་དང་ག་ཚོད་གྲ་རྒྱས་པོ་ཡོད་ན་དེ་ཚོད་ཀྱི་ཡག་ག་ཆགས་ཀྱི་ཡོད་རེད། ད་ང་ཚོ་མི་དང་གཅིག་པ་རེད་པ། ཁོ་དེ་འདྲ་སོང་ཙང་ད་ཨ་འདྲ་གི་ཚིག་མཛོད་དེ་ད་བས་ང་ཚོའི་གི་རྒྱུ་ཆ་གལ་ཆེ་ཤོས་ཤིག་ད་དང་པོ་ནས་ང་ཚོས་འཆར་གཞི་སྒྲིག་ཡ་དེ་དེ་འདྲ་རེད་མ་གཏོགས་དེ་གཅིག་གི་དེབ་ཅིག་པར་བརྒྱབ་ཨ་ནི་དེ་ནས་ཚར་བ་འདྲ་བོ་དང་ཡང་ན་དེ་གི་ཚིག་མཛོད་ཀྱི་མཉེན་ཆས་ཅིག་བཟོས་ནས་དེ་གི་ལས་ཀ་ཚར་བ་དེ་འདྲ་མ་རེད། ད་ཚིག་མཛོད་དེ་གི་དམིགས་ཡུལ་མཐར་ཐུག་པ་དེ་ད་ལྟ་AI་དང་ཡིག་སྒྱུར་གྱི་མ་ལག་དང་ད་དེ་ཚོའི་ ནང་ལོགས་ལ་བེད་སྤྱོད་བཏང་ཡ་དེ་རེད། དེ་འདྲ་སོང་ཙང་ད་ང་ཚོས་ལོ་3་གྱི་ནང་ཚུན་ལ་ཡ་ད་ད་ལྟ་ད་འཕྲུལ་ཆས་ཨ་མ་དེ་ང་ཚོས་ཀྱི་བཟོ་ཡ་དེ་ད་ལྟ་རྒྱབ་ལོགས་ལ་བསྒར་ཡ་གི་དེ་འདྲའི་གི་ཀླད་པ་ཅིག་བཟོ་གི་ཡོད་རེད། ད་ང་ཚོ་བོད་པའི་ཀླད་པ་ཞིག་འདི་གྲུབ་པ་ཡིན་ན་དེའི་རྗེས་སུ་ད་ཚིག་མཛོད་དེབ་200་ལྷག་ཡོད་བསྡད་པ་དེ་རྗེས་ཁོ་དེ་ཉི་མ་གཅིག་གཉིས་ཤིག་ནང་ལ་ཁོ་དབྱིན་ཇི་སྒང་ལ་ཕར་བསྒྱུར་བཞག་གི་རེད། དེ་བསྒྱུར་ནས་དེའི་གཞུག་གུ་གི་ལོ་3་གྱི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཚིག་མཛོད་དེ་དབྱིན་ཇི་སྒང་ལ་ཏག་ཏག་ཕར་བསྒྱུར་ཐུབ་ཡོད་མེད་ད་ཞུ་དག་ཡག་པོ་ཞིག་བཏང་དགོས་ཀྱི་རེད། ད་འདི་ཤེས་ཡོན་གྱི་གནས་ཚད་དང་དེ་རྗེས་གང་འཚམ་དགོས་ཀྱི་ཡོད་དུས་ང་ཚོས་ད་དེ་ལོ་3་ཚན་གཉིས་པ་དེ་ནང་ལོགས་ལ་ཤུགས་རྒྱབ་བྱས་ཨ་ནི་དེ་བྱུང་བ་ཡིན་ན་ཨ་ནི་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་གང་ལ་གང་འཚམ་ཅིག་གི་ཕར་ཚུར་ཡིག་སྒྱུར་ཐུབ་ཡ་དང་དེ་ལ་ཡ་མཐུན་རྐྱེན་ཆེན་པོ་ཞིག་གྲུབ་ཐུབ་ཀྱི་ཡོད་རེད། གཅིག་དེ་རེད། ཨ་ནི་སྔོན་མ་ཡིན་ན་ད་ང་རང་ཚོ་ཅིག་ཡིག་གཟུགས་དང་དེ་འདྲའི་བཟོ་ཡ་དེ་ཅིག་ཁོ་ག་རེ་ཟེར་དགོས་རེད། ཡི་གེ་གཏག་ཡ་དང་ད་དེ་ཅིག་བེད་སྤྱོད་བཏང་ཡ་དང་དེབ་དང་དེ་འདྲའི་པར་སྐྲུན་བྱེད་ཡ་དང་ཨ་ནི་ཕར་ཚུར་ཅིག་གི་གནས་ཚུལ་མཁོ་སྤྲོད་བྱེད་ཡ་དེ་འདྲ་རེད་པ། ད་འདི་ལས་གཞི་འདི་ལ་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་གི་ཡི་གེ་ད་མང་པོ་ཞིག་གིས་བྲིས་མི་དགོས་བྱས་བྱས་ཁ་ནས་བཤད་དེ་ན་ཁོ་གི་སྒྲ་ཡི་གེ་ལ་ཕབ་ཡ་དང་ཡི་གེ་སྒྲ་ལ་ཕབ་ཡ། དེ་ནས་ཡང་སྐད་ཡིག་གཞན་ནས་གཞན་དུ་བསྒྱུར་ཡ་ལ་སོགས་པའི་མཐུན་རྐྱེན་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་ཁོ་ཅིག་གི་དུས་ཚོད་ཀྱི་འགྱུར་བ་ལ་དཔག་ནས་ཡང་མ་འོངས་པའི་ལོ་10་རྗེས་ལ་ཡང་འཛམ་གླིང་ལ་གནས་སྟངས་གསར་པ་ཅིག་ག་རེ་ཆགས་ཀྱི་ཡོད་མེད་ད་ང་ཚོས་ཤེས་ཚོད་ཐུབ་ཀྱི་མ་རེད། དེ་ཡིན་ནའི་ཁོ་ད་གང་ལྟར་ང་རང་ཚོའི་མི་ཚེ་འདིའི་རིང་ལ་ཡ་གང་ཐུབ་ཐུབ་ཅིག་གི་འཛམ་གླིང་གི་གཞུག་གུ་དེ་ད་ཟིན་ཨེ་ཐུབ་ལྟ་ཡ་དེ་ད་ང་ཚོའི་ལས་འགན་འདྲ་བོ་ཞིག་རེད་ལགས། དགེ་བཤེས་སྨོན་ལམ་ལགས་ཀྱིས་ད་ལྟ་བར་དུ་ཐུགས་འགན་བཞེས་པའི་ལས་འཆར་དེ་ཚོ་ཚང་མ་ལོ་བོད་པའི་སྐད་ཡིག་སྲུང་སྐྱོབ་དང་བདག་གཅེས་གནང་ཡག་གི་ལས་འཆར་ཤུགས་ཆེན་པོ་ཁྱབ་ཆེན་པོ་དེ་འདྲས་ཆགས་ཡོད་རེད། དེ་འདྲས་ཡིན་དུས་ད་དེ་ཚོ་ཅིག་ཚིག་མཛོད་ཕྱོགས་སྒྲིག་གནང་ཡག་དང་ཨ་ནི་མཉེན་ཆས་ཀྱི་ཐོག་ནས་ཁ་པར་དང་ཨ་ནི་ཀམ་པུ་ཊར་གྱི་ཐོག་ལ་ཡ་བོད་ཡིག་ལྕགས་པར་རྒྱག་དང་བེད་སྤྱོད་བཏང་ཐུབ་ཡག་ད་ད་ལྟ་ Artificial Intelligence བྱས་བྱས་བཅོས་མའི་རིག་སྟོབས་ཀྱི་ཐོག་ནས་ཡང་བོད་ཡིག་བེད་སྤྱོད་བཏང་ཐུབ་ཡ་ཡོད་པ་བཟོས་གནང་ཡ། དེ་ཚོ་ལ་ཡ་ཨ་ནི་ཅིག་ད་ང་ཚོ་བོད་པ་གཅིག་པོ་མ་ཡིན་པའི་ཡང་ Artificial Intelligence གི་ཐོག་ལ་ཕྱི་རྒྱལ་གྱི་མཁས་པ་དེ་འདྲས་ཀྱི་སློབ་སྟོན་གནང་མཁན་ང་རང་ཚོ་གི་གོ་སྒྲིག་གནང་ཡོད་ན། རྩ་བའི་ཆ་ནས་ AI Artificial Intelligence དེ་ད་བཅོས་མའི་རིག་ནུས་ཀྱི་དར་ནས་ད་ལྟའི་སྐྲག་དེ་ཡིན་ནའི་ཤུགས་ཆེ་རུ་ཆགས་དེ་ད་འདས་པའི་ལོ་ཤས་ཀྱི་ནང་ལོགས་རེད། དེའི་ནང་ལོགས་ནས་ད་བར་དུ་ལོ་ནས་ལོ་དེ་ཟླ་བ་ནས་ཟླ་བ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོའི་ནུབ་ཕྱོགས་ཀྱི་མཁས་པ་ཚད་ལྡན་ཅིག་གིས་དེ་སྒང་ལ་ཆེད་ལས་མི་སྣ་རྦད་དེ་ལོ་ངོ་30་དེ་འདྲའི་གི་ཉམས་མྱོང་ཡོད་པ་དང་ཨ་ནི་ཀམ་པ་ནི་ཆེན་པོ་དེ་འདྲའི་གི་སློབ་སྟོན་གནང་བསྡད་མཁན་དེ་འདྲའི་དེ་ང་ཚོ་སློབ་སྟོན་གནང་མཁན་ཡོད་རེད། དེ་ནས་དེའི་འོག་ལ་ཡང་ང་རང་ཚོ་ལས་ཀ་དེ་གི་འཛིན་སྐྱོང་སྒང་ལ་ཡང་འགན་འཁྱེར་མཁན་ང་ཚོ་དེ་འདྲའི་སྒང་ལ་ཉམས་མྱོང་ཡོད་མཁན་གྱི་བོད་པ་མིན་པའི་མི་གསུམ་དེ་འདྲ་ཅིག་ཡོད། དེ་ནས་ང་རང་ཚོའི་བོད་པ་དེ་འདྲའི་སྒང་ལ་ཡང་སློབ་སྦྱོང་བྱེད་བསྡད་མཁན་ད་མཉེན་ཆས་བཟོ་སྐྲུན་སྒང་ལ་ཡང་ད་ང་ཚོ་ད་ལྟ་མི་དགུ་རོ་ཅིག་ཡོད་བསམ་བྱུང་། རྩ་བའི་ང་ཚོ་ད་ལྟ་དེ་མི་12་ཙམ་དེ་འདྲ་ཞིག་བསྐོ་གི་ཡོད་རེད་ལ། དེ་སློབ་སྟོན་གནང་མཁན་དང་དེ་ལས་ཀ་བྱེད་མཁན་དེ་བཅས་ཀྱི་ཤེས་ཡོན་གྱི་གནས་ཚད་དང་དེ་བཅས་ད་སོ་སོ་འདོད་པ་ཁེངས་བཞིན་པ་དེ་འདྲ་ཅིག་ཡོད་ལ། ཐུགས་རྗེ་ཆེ། དགེ་བཤེས་བློ་བཟང་སྨོན་ལམ་ལགས། ལེ་ཚན་དེའི་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་འདི་ཧོར་གཙང་འཇིགས་མེད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཉིན་གྲངས་ལྔ་ཡི་རིང་ལ། ཀོ་རི་ཡའི་ཆོས་ཞུ་བ་བརྒྱ་ཕྲག་དུ་མ་ལ། སྤྱོད་འཇུག་ཆེན་མོ་དང་། གྲུབ་མཐའ་རིན་ཆེན་ཕྲེང་བ་སོགས་ཀྱི་གསུང་ཆོས་སྩལ་འདུག་པའི་ཚན་པ་33་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། གོང་དུ་སོང་ཟིན་པའི་གནའ་བོའི་རྒྱ་གར་གྱི་ཕྱི་རོལ་རྟོག་གེའི་སྡེ་དྲུག་ཏུ་གྲགས་པའི་ནང་ཚན་གྱི་བྱེ་བྲག་པ་དང་། རིག་པ་ཅན་པའི་གྲུབ་མཐའ་གཉིས་ཀས་བསམ་གཏན་དང་ཞི་གནས་སྒྲུབ་པ་དང་། དེ་ཡི་སྟོབས་ཀྱིས་མངོན་ཤེས་འབྱུང་བར་བཤད་པ་དང་། ཀུན་རྫོབ་དང་དོན་དམ་པའི་རྣམ་གཞག་ཀྱང་འདོད་ཀྱི་ཡོད་པར་མ་ཟད། སྐྱེ་བ་སྔ་ཕྱི་དང་ཐར་པའི་གོ་འཕང་ཞིག་ཀྱང་འདོད་ཀྱི་ཡོད་པ་སོགས་ཁྱད་ཆོས་མང་པོ་ཞིག་ནི། ནང་པའི་ཆོས་ལུགས་དང་མཐུན་ཚབས་ཆེན་པོ་ལྡན་པ་ཞིག་ཡིན། ད་དུང་རྟོག་གེ་སྡེ་ལྔའམ་རྩ་བའི་སྡེ་དྲུག་ཏུ་འབོད་པའི་གྲུབ་མཐའ་ཁག་གི་ཡ་གྱལ་ཞིག་སྟེ། དྲང་སྲོང་རྒྱལ་དཔོག་པའི་རྗེས་སུ་ཞུགས་ནས། རིག་བྱེད་ལ་གང་ཞིག་སྣང་བ་ནི་སུས་ཀྱང་མ་བཅོས་པའི་རང་བྱུང་དང་དེ་ཁོ་ན་ཉིད་དུ་འདོད་པ་དང་། ཕྱི་རོལ་ཡུལ་གྱི་མཆོད་སྦྱིན་སོགས་ལ་བརྟེན་ནས་ཐར་བ་ཐོབ་པར་འདོད་པས། ངན་སོང་ལས་གྲོལ་བའི་ཐར་བ་ཙམ་ཞིག་ཁས་ལེན་བྱེད་ཀྱི་ཡོད་ཀྱང་། སྡུག་བསྔལ་ཉེ་བར་ཞི་བའི་ཐར་བ་ནི་མི་འདོད་ཅིང་། ཉོན་མོངས་ཀྱི་དྲི་མ་སེམས་ཀྱི་གཤིས་ལ་ཞུགས་ནས་ཡོད་པའི་ཕྱིར་དང་། ཤེས་བྱ་མཐའ་ཡས་པའི་ཕྱིར་ཞེས་སོགས་རྟགས་དང་རྒྱུ་མཚན་བཀོད་དེ། ཐམས་ཅད་མཁྱེན་པ་མེད་པར་སྒྲུབ་པ་དང་། གོང་གི་རྒྱུ་མཚན་དེ་དག་གི་ཕྱིར་ན། བདེན་པའམ། ཚད་མར་གྱུར་པའི་ངག་ཀྱང་མེད་པར་འདོད་མཁན་གྱི་གྲུབ་མཐའ་ཞིག་ཡིན་པ་དང་། འདི་ལ་སྤྱོད་པ་བའམ། སྤྱོད་པ་བ་ཞེས་པའི་ཐ་སྙད་གཉིས་ཆ་འཇུག་པར་བཤད་ཅིང་། ཁོང་ཚོའི་སྟོན་པའི་མཚན་དོན་དང་འབྲེལ་ཏེ། རྒྱལ་དཔོག་པ་ཞེས་པའི་ཐ་སྙད་ཀྱང་འབོད་པར་བཤད་པ་དེ་ཡིན། གྲུབ་མཐའ་འདིས་བདག་གི་ཁྱད་ཆོས་མང་དག་ཞིག་བཤད་ཀྱི་ཡོད་པ་ནི། བདག་ནི་བློ་ཡི་ངོ་བོ་དང་། སེམས་པ་ཅན་ཞིག་ལ་འདོད་ཀྱི་ཡོད་པ་དང་། བེམ་པོ་མ་ཡིན་པར། ཤེས་རིག་གི་རང་བཞིན་དང་རྟག་པའི་ངོ་བོར་གནས་པ། སེམས་དེ། ལུས་ལས་ཡན་གར་བའི་རྫས་ཤིག་ཏུ་འདོད་ཀྱི་ཡོད་པ་དང་། བདེ་སྡུག་བྱེ་བྲག་པའི་དུས་ཀྱི་མྱོང་བ་པོའི་རྣམ་གྲངས་དང་། གནས་སྐབས་མི་རྟག་ཀྱང་། ངོ་བོ་ལ་ལྡོག་པ་དང་། ཆ་སོགས་དབྱེར་མེད་པར་འདོད་པ་སོགས་གྲངས་ཅན་པ་དང་དབང་ཕྱུག་པ། ནང་པ་སངས་རྒྱས་པ་ལ་སོགས་པས་བཤད་པའི་བདག་གི་ཁྱད་ཆོས་དམིགས་བསལ་ལྡན་པ་ཞིག་ཀྱང་བཤད་ཀྱི་ཡོད་པ་དང་། རིགས་ཤེས་ཀྱི་སྐབས་སུ་ཡང་། གོང་གི་ཕྱི་ནང་གི་གྲུབ་མཐའ་དེ་དག་གི་བཤད་ཚུལ་ཐམས་ཅད་རྫུན་དུ་བསྒྲུབས་ནས། ཆོས་དང་དོན། ཐར་བ་དང་འདོད་པ་སྟེ། སྡེ་བཞིའི་དཔལ་དེ་དག་མ་བཅོས་པའི་རིགས་ཤེས་ནས་བསྟན་པའི་ཕྱིར། ལུང་ཚད་མར་འདོད་ཀྱི་ཡོད་པ་དང་། ད་དུང་འདི་ཡི་འབྲས་བུའི་ཁྱད་པར་བཤད་པའི་སྐབས་སུ། དྲི་མ་སྐྱེ་བོའི་རང་བཞིན་ལ་ཞུགས་པའི་སྟོབས་ཀྱིས་སྐྱོན་ཀུན་ཟད་དང་། ཀུན་མཁྱེན་ཡེ་ཤེས་མེད་པར་བཤད་པ་སོགས་ལྟ་གྲུབ་མི་འདྲ་བ་འཛིན་མཁན་ཞིག་ཡིན། གཙོ་བོ་ལས་ཆེན་པོ་འབྱུང་ལ། བློ་དང་ཆེན་པོ་ནི་མིང་གི་རྣམ་གྲངས་ཡིན་ཞིང་། དེ་ནི་ཕྱི་ནས་ཡུལ་དང་ནང་ནས་སྐྱེས་བུའི་གཟུགས་བརྙན་ཤར་བའི་མེ་ལོང་ངོས་གཉིས་པ་ལྟ་བུ་ཞིག་ལ་འདོད་དེ། དེ་ཡང་ལོང་བ་རྐང་ཅན་ལྟ་བུའི་རང་བཞིན་དང་། ཞར་བ་མིག་ཅན་ལྟ་བུའི་སྐྱེས་བུ་གཉིས་གཅིག་ཏུ་འཁྲུལ་ཏེ། རྣམ་འགྱུར་རྣམས་རྩ་བའི་རང་བཞིན་གྱིས་སྤྲུལ་པའི་ཚུལ་མ་ཤེས་པའི་དབང་གིས་འཁོར་བར་འཁོར་བར་འདོད་དོ། ནམ་ཞིག་བླ་མས་ཉེ་བར་བསྟན་པའི་མན་ངག་ཐོས་པ་ལ་བརྟེན་ནས་རྣམ་འགྱུར་འདི་དག་རང་བཞིན་གྱིས་སྤྲུལ་པ་ཙམ་དུ་ཟད་དོ་ཞེས་ངེས་ཤེས་ལྷག་པར་སྐྱེས་པ་ན། རིམ་གྱིས་ཡུལ་ལ་ཆགས་པ་དང་བྲལ་བར་གྱུར་པ་དེའི་ཚེ། བསམ་གཏན་ལ་བརྟེན་ནས་ལྷ་ཡི་མིག་གི་མངོན་ཤེས་སྐྱེས་ཏེ། མངོན་ཤེས་ཀྱིས་གཙོ་བོ་ལ་བལྟས་པ་ན། ད་དེའི་དེ་ཞི་གནས་སྒྲུབ་ཡ། ནང་པ་དང་གཅིག་པ་ཡིན་གྱི་རེད། བསམ་གཏན་ལ་བརྟེན་ནས། ཨ་ནི་མངོན་ཤེས་སྒྲུབ། དེ་ལས་མངོན་ཤེས་ཀྱིས་གཙོ་བོ་ལ་བལྟས་པ་ན། གཙོ་བོ་དེ་གཞན་གྱི་བུད་མེད་དང་ངོ་ཚ་བས་སྐྱེངས་ཏེ། རྣམ་འགྱུར་རྣམས་ཉེ་བར་བསྡུས་ཏེ་རང་བཞིན་ཡན་གར་བར་གནས་ཤིང་། དེའི་ཚེ་རྣལ་འབྱོར་པའི་བློ་ངོར་ཀུན་རྫོབ་ཀྱི་སྣང་བ་ཐམས་ཅད་ལོག་སྟེ། སྐྱེས་བུའི་ཡུལ་ལ་ལོངས་སྤྱོད་པ་མེད་ཅིང་བྱེད་པ་མེད་པར་གནས་པ་དེའི་ཚེ་ཐར་པ་ཐོབ་པ་ཡིན་ནོ་ཞེས་འདོད་དོ་ཟེར། ཡ་ད། ང་ཚོ་གོང་མ་དེ་དང་དེ་གཉིས་ཆ་ལོག་གི། སྐྱེ་བ་སྔ་ཕྱི་འདོད་དེ་ངས། ལས་ཡི་འདོད་བསྡད་པ། ལས་རྒྱུ་འབྲས་བཤད་བསྡད་པ་ཞིག་འདུག་བ། ནི་འདི་ནས། གཉིས་ཀ་ལོག་གི་ཕལ་ཆེར་ད་གཉིས་ཀ་ཟེར་བ་ཡིན་ན། ཕལ་ཆེར། ཐར་པ་ཐོབ་ཡ་ཅིག་བཤད་ཀྱི་འདུག་བ། ད་དེ་གཉིས་ཆ་ལོག་གི་སྐྱེ་བ་སྔ་ཕྱི་འདོད་དེ་ངས་བྱེད་ཀྱི་ཡོད་རེད། ད་དེ་ནས་སྤྱོད་པ་པ་ནི་རྒྱལ་དཔོག་པའི་རྗེས་སུ་འབྲངས་པ་སྟེ། རིག་བྱེད་ལ་གང་སྣང་བ་ནི་རང་བྱུང་ཡིན་ཏེ། དེ་ནི་དེ་ཁོ་ན་ཉིད་ཡིན་ནོ་ཞེས་སྒྲོ་བཏགས་ནས། མཆོད་སྦྱིན་ལ་སོགས་པ་འབའ་ཞིག་གིས་མཐོ་རིས་ཀྱི་གོ་འཕང་ཐོབ་པར་འདོད་ལ། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། ཅིག་ད་ལྷ་ཡི་ཕུན་ཚོགས་ཅིག་ལ་ཐར་པ་བྱེད་དགོས་ཡིན་ན། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། འབའ་ཞིག་གིས། མཆོད་སྦྱིན་འབའ་ཞིག་གིས་མཐོ་རིས་ཀྱི་གོ་འཕང་ཐོབ་པར་འདོད་ལ། དེ་ནི་ངན་སོང་ལས་གྲོལ་བའི་ཐར་པ་ཙམ་དུ་ཁས་ལེན་ནོ། འོན་ཀྱང་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ནི་མེད་དེ། ཨ་ལས་མུ་སྟེགས་སྤྱོད་པ་བ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད། དེ་འདྲ་ཡིན་དུས། སེམས་མ་ཟད་བར་དུ་དྲི་མ་ཟད་ཡ་ཡོད་མ་རེད་ཟེར་ཡ་ཅིག་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པའི་ཕྱིར་དང་། ཐམས་ཅད་མཁྱེན་པ་ཡང་མེད་དེ། ཤེས་བྱ་མཐའ་ཡས་པའི་ཕྱིར་རོ། དེ་བས་ན། བདེན་པའི་ངག་ཀྱང་མེད་དོ་ཞེས་སྨྲའོ། ད་གྲངས་ཅན་པ། དེང་སང་ཕལ་ཆེར་གྲངས་ཅན་ལྷར་མེད་པ། གྲངས་ཅན་ནང་གསེས་ལ་ཡང་ལྷར་བཅས་པ་དང་ལྷ་མེད་པ་ཟེར་ནས་གཉིས་ཡོད་པ་འདྲ་འདུག་ག་ད་གྲངས་ཅན་ལྷ་མེད་པ་ཟེར་ནས། ཨ་ནི། གཙོ་བོའི་རྣམ་གཞག་ནས་བྱས་བྱས་དེ་འདྲས་ཀྱི་གྲུབ་མཐའི་རྐང་རང་འཛིན་མཁན་དེང་སང་ཡོད་ཡིན་ན་མེད་ཡིན་ན། མི་ཤེས་ཡིན་མི་ཤེས། གང་ལྟར་ང་ཚོ་ཞིག་ཉམས་ཞིབ་བྱེད་མཁན་ཞིག་དགོས་ཡ་ཞིག་རེད་ཤག་དེ་འདྲས། ད་ཝཱ་ར་ཎ་སི་ནས་ཏོག་ཙམ་བྱེད་ཀྱི་ཡོད་རེད། དེ་ང་ཚོ་མི་གི་དུས་དུས་ལ་ཡང་མུ་སྟེགས་པའི་མཁས་པ་དེ་འདྲས་གདན་འདྲེན་ཞུས་བྱས་བགྲོ་གླེང་འདྲ་བྱེད་ཀྱི་ཡོད་རེད་ལ། དེ་གལ་ཆེན་པོ་རེད་ཤག་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚད་མ་རྣམ་འགྲེལ་སོགས་སུ་ཡང་ཡང་འབྱུང་བའི་ཕྱི་རོལ་གྲངས་ཅན་པའི་གྲུབ་མཐའ་འཛིན་མཁན་རྣམས་ལ་ནང་གསེས་ཀྱི་དབྱེ་བ་དུ་མ་ཡོད་པ་ལས། རྩ་བའི་ལྟ་གྲུབ་ཀྱི་ཆ་ནས་གྲངས་ཅན་ལྷར་བཅས་པ་དང་། ལྷ་མེད་པ་གཉིས་སུ་དབྱེ་སྲོལ་བྱུང་བ་སྟེ། གྲངས་ཅན་པ་རིགས་གཅིག་གིས་ནི་ལྷ་ཡི་རྣམ་གཞག་ཁས་ལེན་མི་བྱེད་པར་གསུངས་ཡོད་ན་ཡང་། ཚངས་པ་དང་དབང་ཕྱུག་ཆེན་པོ་ལ་སོགས་པའི་འཇིག་རྟེན་བཀོད་པ་པོ་དེ་ཚོ་ཁས་ལེན་བྱེད་ཀྱི་ཡོད་མེད་དང་། དེ་དག་ལྷ་རུ་འདོད་ཀྱི་ཡོད་མེད་སོགས་དྲི་བ་སྣ་ཚོགས་ཤིག་རང་བཞིན་གྱིས་འབྱུང་ངེས་ཡིན་ཀྱང་། རང་ཅག་གིས་སྔར་གྱི་མཁས་པས་བརྩམས་པའི་བསྟན་བཅོས་གཞི་ལ་བཞག་ནས་བཤད་པ་ཙམ་ཞིག་ལས། རྒྱུས་ལོན་བྱས་ནས་ཤེས་རྟོགས་བྱུང་བ་སོགས་རྨང་རིམ་ནས་ར་འཕྲོད་པ་ཞིག་ཤེས་ཐབས་མེད་ན་ཡང་། ཝཱ་ར་ཎ་སིར་ཡོད་པའི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ། ཕྱི་རོལ་མུ་སྟེགས་པའི་མཁས་པ་དང་ལྟ་གྲུབ་སྨྲ་བ་ངེས་ཅན་ཞིག་གདན་འདྲེན་ཞུས་ཏེ་འཆད་ཁྲིད་གནང་གི་ཡོད་པ་དེ། རང་ཅག་གིས་དོན་དངོས་སུ་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་ཤེས་རྟོགས་བྱེད་པའི་གོ་སྐབས་ཤིག་ཏུ་གཟིགས་ནས། མགོན་པོ་མཆོག་ཉིད་ཀྱིས་ཐུགས་རེ་ཆེན་པོ་གནང་གི་ཡོད་པ་སྟེ། རང་ཅག་གིས་གནའ་ནས་ད་ལྟའི་བར་དུ་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་ཀྱི་སྐོར་མང་དག་ཅིག་བཤད་དང་འཆད་ཀྱི་ཡོད་པ་ནི། བོད་བརྒྱུད་ནང་བསྟན་གྱི་ཡིག་ཆ་ཁག་ཅིག་ཏུ་གང་ཞིག་བཀོད་ཡོད་པ་དེ་དག་ཕྱོགས་བསྒྲིགས་བྱས་པ་ཙམ་ཞིག་ཆགས་ཀྱི་ཡོད་པས། རབ་བྱུང་ན། ཕྱི་རོལ་པའི་ལྟ་གྲུབ་ལ་རིགས་གཅིག་རྐང་འཛིན་གྱི་ལམ་ནས་སློབ་སྦྱོང་བྱེད་མཁན་ཡོད་འོས་པ་ཞིག་ཆགས་ཀྱི་ཡོད་པ་དང་། དེ་ཡང་ང་ཚོས་ཞིབ་འཇུག་བྱ་དགོས་པའི་གནད་གལ་ཆེན་ཞིག་ནི། ད་ལྟ་རྒྱ་གར་གྱི་སྤྱི་ཚོགས་ཁྲོད། སྔར་གྱི་གྲུབ་མཐའ་མི་འདྲ་བ་འཛིན་མཁན་གྱི་ཆོས་བརྒྱུད་གྲུབ་མཐའ་དེ་དག་ཡོད་མེད་དང་། གལ་སྲིད་མིང་གི་ལྷག་མ་ཙམ་ཞིག་ཡོད་པ་ཡིན་ན། ཁོང་ཚོའི་སྔར་གྱི་ལྟ་གྲུབ་དེ་དག་ཉམས་ཆག་ཏུ་ཕྱིན་ཡོད་མེད་དང་། ཡང་ན་ལོ་ངོ་སྟོང་ཕྲག་དུ་མ་བརྒྱུད་པའི་སྤྱི་ཚོགས་དར་རྒུད་འཕོ་འགྱུར་གྱི་དབང་གིས། ཁོང་ཚོའི་སྔར་གྱི་ལྟ་གྲུབ་དེ་དག་ལ་འགྱུར་བ་གང་ཞིག་ཐེབས་ཡོད་མེད་སོགས་ཤེས་ཐབས་བྱ་རྒྱུ་དེ་ཡིན་ལ། འདི་ལྟར་བཤད་པའི་དགོས་པ་དེ་ནི། ལོ་ངོ་2000་གི་གོང་རོལ་ནས་ཀླུ་སྒྲུབ་ཡབ་སྲས་དང་རིགས་པའི་དབང་ཕྱུག་ལེགས་ལྡན་འབྱེད། དཔལ་ལྡན་ཟླ་བ་གྲགས་པ་སོགས་ཀྱིས་ཕྱི་རོལ་པའི་འདོད་ཚུལ་མང་པོ་ཞིག་ཕྱོགས་སྔར་བླངས་ཏེ། ནང་པའི་ལྟ་གྲུབ་ཁག་དེ་དག་ལས་མཆོག་ཏུ་གྱུར་པར་སྒྲུབ་ཐབས་མཛད་པའི་སྟབས་ཀྱིས། ད་ལྟ་ང་ཚོ་བོད་མི་མང་པོ་ཞིག་དང་། ཤེས་ཡོན་ཅན་མང་པོ་ཞིག་དགེ་བཤེས་དང་མཁན་བླ་སོགས་ནང་བསྟན་གཞུང་ལུགས་ལ་མཁས་པ་མང་པོ་ཞིག་རྒྱ་གར་གྱི་སྤྱི་ཚོགས་སུ་གནས་ནས་ཡོད་སྟབས། གོང་གི་དེ་ཚོ་ལ་དོ་སྣང་དང་ཞིབ་འཇུག་བྱ་བའི་ཆ་རྐྱེན་ཡར་ལྡན་དུ་འཛོམས་པ་ཞིག་ཡིན་ལ། དཔེ་ཆའི་སྟེང་གི་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་ཙམ་ཞིག་མིན་པར། དངོས་སུ་བདག་རྟག་པར་འདོད་མཁན་ཞིག་དང་བགྲོ་གླེང་བྱ་ཐུབ་པ་ཡིན་ན། ཉམས་མྱོང་དང་བློ་སྐྱེད་མང་པོ་ཞིག་ཐོབ་རྒྱུ་ཡིན་པ་དེ། མགོན་པོ་མཆོག་གིས་ང་ཚོ་ལ་ལམ་སྟོན་མཛད་པའི་ཁ་ཕྱོགས་དང་སྒོ་མོ་གལ་ཆེན་ཞིག་སྟོན་པར་མཛད་པ་དེ་ཡིན། ད་བོད་ཀྱི་མཁས་པ་ཚོས་མཛད་བཞག་པའི་གྲུབ་མཐའ་ད་དེ་སྔ་ང་རང་ཚོ་ད་ཅིག་ས་ཁྱད་རུ་ཆོས་བྱས་བོད་རང་ལ་ཡ་ད་མཛད་བཞག་པ་དེ་ཡི་དེ་མི་སེམས་པ་ཐུབ་ཡ་ཡོད་མ་རེད་པ། ད་དཔེ་ཆའི་ནང་ལ་ཡོད་པ་དེ་ཚོ་གྲས་ཁུ་རུབ་བྱས་འདུག་སེ་བྲིས་གནང་རེད་པ། ད་ཨ་ནི་དཔེ་ཆའི་སྔོག་ས་དེ་ནང་པའི་གཞུང་ཞིག་ད་བྱས། ནང་པའི་གཞུང་ནས་མུ་སྟེགས་པའི་འདོད་པ་བཀོད་ཡོང་དུས་ཙང་ནས་ཕར་དགག་པ་རྒྱག་ཡ་གཙོ་བོ་རུ་ཞིག་གསུངས་བཞག་པ་མ་གཏོགས། དེའི་པའི་ལུགས་ཆ་ཚང་བ་ཅིག་ཕལ་ཆེར་གསུང་ཡ་ཕལ་ཆེར་གསུང་ཡོད་ཀྱི་མ་རེད་བསམ་གི། གསུང་ཨ་ཡོད་བསམ་གི། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ལེ་ཚན་འདི་འཇམ་དཔལ་ཕུན་ཚོགས་ལགས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ། ད་ལྟ་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུ་དེའི་ནང་། རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ཀྱིས་རྩོམ་སྒྲིག་གནང་བའི་ཁ་བྱང་དུ། ལྷ་སའི་དངོས་བྱུང་བདེན་དཔང་ཞེས་པའི་རྩོམ་དེབ་ཀྱི་ལེ་ཚན་གོང་མའི་ཞུ་མཚམས། ལེའུ་ལྔ་པ། རིས་མེད་དགོན་སྡེ་དང་ལྷ་ཁང་བཙུན་དགོན་རི་ཁྲོད་བཅས་ཀྱི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཞེས་པའི་ནང་གསེས་50། ལྷ་སའི་རིས་མེད་དགོན་སྡེ་ཁག་16་གི་ལོ་རྒྱུས་སྙིང་བསྡུས་ཞེས་པའི་ཞུ་མཚམས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། 14། ནོར་བུ་གླིང་ག་ནི་པོ་ཏ་ལ་ནས་སྤྱི་ལེ་4་ཙམ་གྱི་ནུབ་ངོས་སུ་གནས་ཤིང་། ནོར་བུ་གླིང་ག་ནི་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་བཞུགས་གནས་ཕོ་བྲང་ཞིག་ཡིན་ལ། དེ་ཡང་ཐོག་མར་གནས་འདི་ལྗོན་ཤིང་གླང་ཚེར་སོགས་རང་བྱུང་གི་ཤིང་སྣ་སྐྱེས་པའི་སྐྱེད་ཚལ་ལྟ་བུ་ཞིག་ཡིན་པ་ལ། ཐེངས་ཤིག་ནངས་པར་འབྲུག་སྒྲ་གྲགས་པ་དང་འཇའ་དབྱིབས་ནོར་བུ་འདྲ་བ་ཞིག་དགུང་དབྱིངས་སུ་ཤར་བས་ནོར་བུ་གླིང་ག་ཞེས་དང་། ཡང་གསུང་སྲོལ་གཞན་ཞིག་ལ་སྤྱི་ལོའི་དུས་རབས་18པའི་དུས་དཀྱིལ་ཙམ་ན་གླིང་ག་འདིའི་ས་འོག་ཏུ་ནོར་བུ་རྩ་ཆེན་ཡོད་པ་ཁ་ཆེས་ཤེས་ནས་གླིང་ག་འདི་སྤུས་ཚོང་ཡོང་རེ་གཞུང་ས་མཆོག་ལ་ཞུས་པར། ཁ་ཆེས་གླིང་ག་ཉོ་བའི་དོན་རྟོགས་ཏེ་དེ་མར་གནས་འདིར་རྒྱལ་བ་སྐུ་ཕྲེང་བདུན་པའི་དབྱར་བཞུགས་ཕོ་བྲང་བསྐྲུན་ཞིང་གླིང་གའི་མིང་ལ་ཡང་ནོར་བུ་གླིང་ག་ཞེས་གསོལ་བར་གྲགས་ཞེས་གསུངས། དེ་ཡང་ཐོག་མར་དབུ་ཡབ་ཕོ་བྲང་དང་དེ་རྗེས་སྐལ་བཟང་ཕོ་བྲང་། དེ་རྗེས་སྤྲོ་ཁང་ལྷུན་གྲུབ་དགའ་ཚལ་དང་། ཆབ་འཛིན་ཕོ་བྲང་གི་ནུབ་ངོས་སུ་གྲུ་འཛིན་ཕོ་བྲང་། རྒྱལ་དབང་སྐུ་ཕྲེང་13པའི་སྐབས་སྤྱན་གསལ་ཕོ་བྲང་། སྐུ་ཕྲེང་14པ་ཆེན་པོའི་སྐབས་རྟག་བརྟན་མི་འགྱུར་ཕོ་བྲང་བཅས་གསར་བཞེངས་མཛད་པས་ནོར་གླིང་གི་སྤྱིའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་ཁྲི་36་ལྷག་ཙམ་ཟིན་ཅིང་ཁྱོན་བསྡོམས་ཁང་མིག་374ཙམ་ཡོད་པ་དང་། དེ་ཡང་སྡེ་ཚན་ཆེན་པོ་གཉིས་སུ་དབྱེ་བར། ཤར་ངོས་སུ་ནོར་བུ་གླིང་ག་དང་ནུབ་ངོས་སུ་སྤྱན་གསལ་གླིང་ག་ཆགས་ཡོད། ནོར་བུ་གླིང་གའི་བཟོ་སྐྲུན་གཙོ་བོ་ནི་སྐལ་བཟང་ཕོ་བྲང་དང་སྤྱན་གསལ་ཕོ་བྲང་། རྟག་བརྟན་མི་འགྱུར་ཕོ་བྲང་བཅས་ཡིན། 15། ཚལ་གུང་ཐང་ནི་ལྷ་སའི་སྐུ་རུ་ཟམ་པ་ནས་སྤྱི་ལེ་6གི་སར་ཚལ་གུང་ཐང་གྲོང་དབུས་སུ་གནས། དེ་ཡང་ཚལ་གུང་ཐང་ལས་ཚལ་ཞེས་པ་ནི་གུང་ཐང་བླ་མ་ཞང་འགྲོ་མགོན་གཡུ་འབྲུག་པ་རླུང་བསྒོམས་ཏེ་ཕུར་ལྕོག་སུ་ཕེབས་སྐབས་ན་བཟའི་ཚལ་དུམ་གནས་དེར་ལྷུང་བས་ཚལ་ཞེས་དང་། གུང་ཐང་ཞེས་པ་ནི་རྗེ་བཙུན་མི་ལ་གནས་འདིའི་ཆོས་འཁོར་གླིང་དུ་བཞུགས་སྐབས་ཡུལ་གུང་ཐང་གི་མིང་འདི་གནས་འདིར་བཏགས་གནང་བས་གུང་ཐང་ཞེས་མིང་ཆགས་པ་དང་། མིང་འདི་གཉིས་བསྡེབས་པ་ལས་ཚལ་གུང་ཐང་ཞེས་ཟེར། མདོར་ན་ཚལ་ཡང་དགོན་དང་གུང་ཐང་གཙུག་ལག་ཁང་གི་མིང་གཉིས་བསྡོམས་པས་ཚལ་གུང་ཐང་ཞེས་གྲགས་སོ། དགོན་དེ་ནི་འགྲོ་མགོན་གཡུ་འབྲུག་པས་ཕྱི་ལོ་1175ལོར་ཚལ་ཡང་དགོན་དང་། ཕྱི་ལོ་1187ལོར་གུང་ཐང་གཙུག་ལག་ཁང་བཏབ་གནང་མཛད། འདི་གཉིས་བསྡེབས་པས་ཚལ་གུང་ཐང་ཞེས་ཟེར། བཀའ་བརྒྱུད་ཕྱག་བཞེས་མཛད་པས་ཚལ་པ་བཀའ་བརྒྱུད་ཅེས་པ་ཡང་དེ་ནས་བྱུང་། དེ་རྗེས་དགའ་ལྡན་ཁྲི་ཐོག་དགུ་པའི་དུས་ནས་དགེ་ལྡན་དར་ཁྱབ་བྱུང་། ད་ལྟ་ཅུང་ཟད་ཉམས་གསོ་གནང་བ་མཇལ་རྒྱུ་ཡོད་དོ། 16། གྲིབ་ཚེ་མཆོག་གླིང་ངམ། མཚན་རྒྱས་པར་བཀྲ་ཤིས་ཚེ་མཆོག་བསམ་གཏན་གླིང་ཞེས་ཞུ། འདི་ནི་ལྷ་ས་སྐྱིད་ཆུ་སྒྲོལ་ནས་གཡས་ལམ་བརྒྱུད་ལྷོ་ཕྱོགས་རི་གཤམ་དུ་གནས། དེ་ཡང་གྲིབ་ཅེས་པ་ནི་སྔོན་ལྷ་ལུང་དཔལ་གྱི་རྡོ་རྗེས་རྒྱལ་པོ་གླང་དར་བཀྲོངས་རྗེས་རྟ་དཀར་པོར་སོ་བ་བྱུགས་པ་དང་། གོས་ཀྱི་ཕྱི་ནག་པོ་ནང་དཀར་པོ་ཡིན་པ་གྱོན་ཏེ་སྐྱིད་ཆུའི་རབ་ལས་ཐོན། རྟ་ལ་སོ་བ་བྱུགས་པས་ཆུས་དག་ནས་དཀར་པོར་གྱུར། གོས་ནག་པོ་ཕྱི་ནང་བསློགས་ཏེ་གྱོན་ནས་ཤར་གྱི་ཕྱོགས་སུ་བསྐྱོད། དེ་མར་རྗེས་འདེད་པ་རྣམས་འདིར་འབྱོར་ཏེ་འདི་ནས་རྟ་ནག་མི་ནག་ཅིག་སོང་ངམ་ཞེས་དྲིས་པར། དེར་ཡོད་ཡུལ་མི་ཚོས་རྟ་ནག་མི་ནག་མ་མཐོང་ཞིང་རྟ་དཀར་མི་དཀར་ཞིག་རིབ་ཙམ་མཐོང་བྱུང་ཞེས་བཤད་པས། དེ་ནས་བཟུང་ཡུལ་འདིར་རིབ་ཅེས་མིང་ཐོགས་པ། རིམ་བཞིན་གྲིབ་ཅེས་པར་སྒྲ་བསྒྱུར་ཞེས་ཟེར་སྲོལ་ཡོད། གྲིབ་ཚེ་མཆོག་གླིང་ནི་སྤྱི་ལོ་1790ལོར་སྐྱིད་གྲོང་བསམ་གཏན་གླིང་ཕྱག་འདེབས་པ་པོ་རྒྱལ་དབང་སྐུ་ཕྲེང་བརྒྱད་པའི་ཡོངས་འཛིན་དཀར་ཆེན་ཡེ་ཤེས་རྒྱལ་མཚན་གྱིས་ཕྱག་བཏབ། དགོན་པ་འདིའི་བཀའ་སྲུང་ནི་གྲིབ་རྫོང་བཙན་ཡིན། སྔར་དགེ་འདུན་ཞལ་གྲངས་108ནས་རི་བོ་དགེ་ལུགས་པའི་ཕྱག་བཞེས་མཛད་པ་ཡིན། རྟེན་གཙོར་དུས་གསུམ་སངས་རྒྱས་སོགས་སྐུ་གསུང་ཐུགས་རྟེན་གྲངས་མེད་བཞུགས། ད་ལྟ་འདུ་ཁང་ཆེ་བ་ཉམས་གསོ་ཐུབ་མེད་ཀྱང་དབང་ཁང་ཉམས་གསོ་གནང་བའི་སྔོན་གྱི་སྐུ་བརྙན་ཚབ་གསར་བཞེངས་གནང་བ་མཇལ་རྒྱུ་ཡོད། 51། རིས་མེད་ལྷ་ཁང་12ཀྱི་ལོ་རྒྱུས་སྙིང་བསྡུས། དང་པོ། ལྷ་ས་མཁར་བྲག་འདི་ནི་ལྷ་སའི་ཤར་ཕྱོགས་སྐུ་འབུམ་ཐང་གི་དཀྱིལ་དུ་ཡོད་ཅེས་མཁས་པ་འགའ་ཞིག་གིས་གསུངས། ལོ་རྒྱུས་འགའ་ཞིག་ནང་ལྷ་ཁང་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་མི་ཉག་རུ་ཡོང་བཟས་བཞེངས་པ་ཡིན་ཞེས་གསལ་ཡང་། ལྷ་ས་མཁར་བྲག་ནི་རྒྱལ་པོ་ཁྲི་ལྡེ་གཙུག་བརྟན་གྱིས་བཞེངས་པའི་ལྷ་ཁང་ལྔའི་གྲས་ཡིན་པས་བཤད་ཚུལ་འདི་མ་དག་པ་ཞིག་ཡིན། གང་ལྟར་ལྷ་ཁང་འདི་ཉིད་དུས་ནམ་ཞིག་འཐོར་ཞིག་ཏུ་སོང་བ་མ་ཤེས་ན་ཡང་གང་ལྟར་དེང་སྐབས་ང་ཚོའི་མིག་ལམ་དུ་མཐོང་རྒྱུ་མེད། གཉིས་པ། བྱམས་ཁང་ནི་ལྷ་སའི་གཙུག་ལག་ཁང་གི་བྱང་ངོས་སྣང་རྩེ་ཤག་གི་འགྲམ་དུ་གནས་ཤིང་། འདི་ནི་སྤྱི་ལོའི་དུས་རབས་16པའི་ནང་སེམས་དཔའ་བློ་གྲོས་རྒྱལ་མཚན་མཆོག་གིས་བཞེངས་ཤིང་། དེ་ཡང་སྐབས་འདིར་བར་སྐོར་ནང་མི་གསོད་སོགས་མང་པོ་བྱུང་བའི་ཟློག་ཐབས་སུ་བྱམས་པའི་འཇིམ་སྐུ་ཆེན་པོ་ཞིག་ཁྲོམ་གཟིགས་ཁང་དུ་ཞལ་ཕྱོགས་ནས་བཞེངས་པར་ཁྲོམ་གཟིགས་བྱམས་པ་ཞེས་གྲགས། ཐོག་ཚད་གཉིས་ལྡན་གྱི་ལྷ་ཁང་སེར་པོ་འདིའི་འོག་ཁང་ནང་སེམས་དཔའ་བློ་གྲོས་རྒྱལ་མཚན་དང་འབྲུག་པ་ཀུན་ལེགས་ཀྱི་སྒྲུབ་ཁང་ཞེས་པའི་ ས་ཕུག་གཉིས་ཡོད་པ་དང་། ཚོགས་ཁང་གི་ཞལ་རས་ལྷ་ཁང་ལ་ལོ་དགོན་ནས་བཏང་བའི་བྱམས་ཁང་བླ་མས་རྒྱུན་དུ་བྱབས་ཁྲུས་གནང་སྲོལ་ཡོད། གྲོང་ནང་མི་ཤི་བྱུང་ན་བྱམས་ཁང་བླ་མས་འཕོ་བ་རྒྱག་དགོས། ལྷ་ཁང་འདིའི་བདག་འཛིན་སྟག་རྩེའི་ལོ་དགོན་པས་གནང་གི་ཡོད། གསུམ་པ། བ་མ་རིའམ་མཚན་རྒྱས་པར་བ་མ་རི་གེ་སར་ལྷ་ཁང་ངམ་བོང་བ་རི་ཀོན་ཏི་ལྷ་ཁང་ཞེས་ཞུ། ཀུན་བདེ་གླིང་གི་རྒྱབ་ངོས་བོང་བ་རིའི་རི་རྩེར་གནས་ཤིང་རྨ་བྲག་གཉིས་ཀྱི་བར་དུ་གནས་པའི་བ་མ་རི་དང་། བ་མ་རི་ཞེས་པ་འདི་སྔ་འགྱུར་ནས་བོང་བ་ཞེས་གྲགས། ཐོག་མར་གནས་འདིར་རིགས་གསུམ་མགོན་པོའི་ལྷ་ཁང་ཞིག་ཡོད་སྐད་ལ། ཕྱི་ལོ་1792ལོར་ཆིང་གོང་མའི་དམག་དཔོན་ཀྲུང་དང་ཝུན་ཧྥུ་ཀན་ལན་དང་། སྐབས་དེའི་བོད་ཀྱི་སྲིད་སྐྱོང་སྟག་བྲག་བསྟན་པའི་མགོན་པོའི་བཀའ་བཀོད་ཇི་བཞིན་རྒྱའི་ཀོན་ཏི་ལྷ་ཁང་ཞེས་པ་དེ་བསྐྲུན་ཞིང་བོད་མི་ཚོས་གེ་སར་ལྷ་ཁང་ཞེས་ཟེར། ནང་རྟེན་ཀོན་ཏི་སམ་གེ་སར་གྱི་སྐུ་བརྙན། ཆུ་དུང་དང་ཤན་པ་འདན་མ་སོགས་ཀྱི་སྐུ་བརྙན་ཡོད། དེང་ཉམས་གསོ་གནང་བའི་ནང་བོད་ལུགས་གེ་སར་དང་གུ་རུའི་སྐུ་བརྙན། རིགས་གསུམ་མགོན་པོ་སོགས་གསར་བཞེངས་གནང་བ་མཇལ་རྒྱུ་ཡོད། སྔར་ཀོན་ཏི་གཙང་ཁང་གི་རྒྱབ་ཏུ་འཇམ་དབྱངས་ལྷ་ཁང་ཀ་བ་གཉིས་ཀྱི་སར་རྫ་གཡམ་གཡུ་རྩི་མའི་རྒྱ་ཕིབས་དང་ནང་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་འདྲ་ཐོག་བརྩེགས་མས་གཙོས་རིགས་གསུམ་མགོན་པོའི་སྣང་བརྙན་ལྷ་ཁང་དང་བཅས་པ་ཞིག་འཇམ་དབྱངས་བླ་རིར་གྲགས་པའི་གནས་རི་བར་མ་རིར་གྲགས་པ་དེའི་སྟེང་དུ་ཀོན་ཏི་ལྷ་ཁང་མ་བྱུང་བའི་སྔོན་ནས་ཡོད་པར་མངོན་པ་ལགས་སོ། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་དཔེ་དེབ་ཀྱི་སྐྱེད་ཚལ་ཞེས་པའི་ཆེད་སྒྲིག་ལེ་ཚན་བརྒྱུད་བསྒྲགས་ཞུ་བཞིན་དུ་ཡོད། བཞི་པ། ཡུན་ནན་ལྷ་ཁང་ནི་ལྷ་ས་སྐྱིད་རས་ཨུ་ཡོན་ལྷན་ཁང་གི་ཁོངས་སུ་གནས་ཤིང་། ལྷ་ཁང་འདི་ནི་སྔར་གྱི་རྒན་རབས་ཚོའི་བཤད་སྲོལ་ལ། དེ་སྔོན་ཡུན་ནན་ནས་ལག་རྩལ་པ་ཁག་ཅིག་ལྷ་སར་ཡོང་ནས་ཀོ་བ་བསྲེགས་ཏེ་ཐིར་སྐུ་དང་རྒྱ་སྒོ་བཅས་བཟོ་བའི་ལག་རྩལ་དར་རྒྱས་ཕྱིན་པར་བརྟེན། བོད་གཞུང་ནས་ལག་རྩལ་བསླབ་པའི་བྱས་རྗེས་ལ་ཡུན་ནན་ལྷ་ཁང་རྒྱག་སའི་ས་ཆ་འདི་སྤྲད་པ་དང་། དེ་ནས་བཟུང་ཡུན་ནན་པ་ལྷ་སར་གཏན་སྡོད་ཀྱིས་ཚོང་རིགས་ཆེ་འབྲིང་ཆུང་གསུམ་མཉམ་རུབ་ཐོག་ལྷ་ཁང་གསར་རྒྱག་བྱས་པ་དེར་ཀོན་ཏི་དང་གཞི་བདག་བོ་ཡུ་ལྷ་སྐུ་བཅས་ཡོད་པར། རབ་བྱུང་16པའི་ས་ཕག་སྤྱི་ལོ་1959ལོ་བར་ལྷ་གསོལ་བྱེད་མཁན་ཡོད་ལ། རིག་གསར་སྐབས་གཏོར་བཤིག་སོང་སྟེ་དེང་ཉམས་གསོ་ཐུབ་མེད་ལ། ས་གནས་ཀྱང་ངོས་འཛིན་དཀའ་བའི་གནས་སུ་གྱུར་ཡོད། ལྔ། ར་མོ་ཆེ་ཚེ་དཔག་ལྷ་ཁང་། ར་མོ་ཆེ་ཚེ་དཔག་ལྷ་ཁང་ནི་ར་མོ་ཆེ་གཙུག་ལག་ཁང་གི་རྒྱལ་སྒོའི་ལྷོ་ངོས་སུ་གནས་ཤིང་། འདི་ནི་ར་མོ་ཆེ་གཙུག་ལག་ཁང་བཞེངས་གྲུབ་རྗེས་རྟ་ལག་གིས་ལྷ་ཁང་འདི་བཞེངས་པར་གྲགས་ཤིང་། རྗེས་སུ་ཞི་བདེ་དགོན་གྱིས་བདག་སྐྱོང་གནང་བ་ཞིག་ཡིན། ལྷ་ཁང་འདིའི་རྟེན་གཙོར་ཚེ་དཔག་མེད་ཐོག་བརྩེགས་གཅིག་ལྷག་ཡོད་པ་དེའི་གཟུངས་སུ་ཨ་རུ་རྣམ་པར་རྒྱལ་བ་ཞེས་པ་བཞུགས་སུ་གསོལ་བས་དུས་རྒྱུན་ཞལ་མདངས་འགྱུར་ཞིང་། དེར་བསྐོར་བ་བསགས་ན་ནད་རིགས་ཀུན་ལས་ཞི་ཞེས་པའི་གསུང་སྲོལ་ཡོད། གཞན་ཡང་གཟུངས་སུ་ཆོས་རྒྱལ་ནོར་བཟང་གི་ཁྲབ་ཀྱང་ཡོད་གསུངས། ཡང་སྔར་ལྷ་ཁང་འདིའི་ནུབ་ཏུ་རྒྱལ་ལྷ་ཞེས་པའི་མདུན་དུ་ཁྲུ་ཆེན་ཞེས་སྨྱུག་མ་དཀྲུགས་ཏེ་མོ་འདེབས་ཡོད། ད་ལྟ་ཚེ་དཔག་ལྷ་ཁང་ཉམས་གསོ་དང་རྒྱ་སྐྱེད་གནང་བ་མཇལ་རྒྱུ་ཡོད་དོ། དྲུག་པ། ར་མོ་ཆེའི་རྡོ་ཟམ་གེ་སར་ལྷ་ཁང་ནི་ལྷ་ལྡན་གཙུག་ལག་ཁང་གི་བྱང་ངོས་ར་མོ་ཆེའི་ཤར་ངོས་ར་མོ་ཆེའི་རྡོ་ཟམ་ཁུལ་དུ་གནས་ཤིང་། འདིར་ཀོན་ཏི་ལྷ་ཁང་དུ་ཀོན་ཡུས་ཆང་བཀྲ་ཤིས་ལྷ་མོ་སོགས་ཀྱི་སྐུ་བརྙན་བཞུགས་སུ་གསོལ་ཡོད་ལ། སྔོན་དུས་ལྷ་ཁང་གི་དཀོན་གཉེར་ནི་རྒྱ་རིགས་ཀྱི་བཙུན་མས་བྱེད་ཀྱི་ཡོད་སྐད། དེང་ས་གནས་དངོས་སུ་རྩད་ཞིབ་ཞུ་སྐབས་ར་མོ་ཆེའི་ཚེ་དཔག་ལྷ་ཁང་གི་འགྲམ་དུ་གེ་སར་ལྷ་ཁང་ཞིག་ཡོད་པ་འདི་འཐོར་ཞིག་ཏུ་སོང་ནས་དེང་སྤྱན་རས་གཟིགས་ཀྱི་ལྷ་ཁང་བཞེངས་ཚུལ་གསུང་རྒྱུ་འདུག་ཅིང་། གོང་གསལ་གེ་སར་ལྷ་ཁང་ནི་ར་མོ་ཆེའི་རྡོ་ཟམ་ཁུལ་དུ་གནས་པར་གྲགས་ཀྱང་། དེ་དུས་ནམ་ཞིག་འཐོར་ཞིག་དང་གཏོར་སྐྱོན་དུ་སོང་མིན་ཆ་མ་རྟོགས་ཀྱང་། གང་ལྟར་དེང་སྐབས་རྩ་མེད་དུ་སོང་སྟེ་ས་གནས་ཀྱང་ངོས་འཛིན་དཀའ་བའི་གནས་སུ་གྱུར་པ་ལགས་སོ། བདུན་པ། ཚལ་གཞི་མེའོ་ལྷ་ཁང་ནི་ལྷ་ལྡན་གྲོང་ཁྱེར་གྱི་བར་སྐོར་ཤར་ངོས་དེང་སྐབས་བར་སྐོར་གྲོང་ལྷན་ཁོངས་མཚོ་སྣ་སྒམ་མཚོ་སྣ་བར་སྲང་ལམ་དུ་གནས་ཤིང་། ཚལ་གཞི་མེའོ་ལྷ་ཁང་ནི་རྒྱ་སྐད་ལ་ཚལ་ཧྲིན་མེའོ་སྟེ། དེའི་གོ་དོན་ནི་ནོར་ལྷའི་ལྷ་ཁང་ཟེར་ཞིང་། ལྷ་ཁང་དེར་ཐོག་བརྩེགས་གཉིས་ཡོད་པ་དང་ཡང་སྟེང་དུ་ཤིང་གི་རྒྱ་ཕིབས་ཤིག་ཀྱང་ཡོད་ཅིང་། ལྷ་ཁང་འདི་ཉིད་ཆུ་བྱི་དམག་འཁྲུག་སྐབས་འཐོར་ཞིག་ཏུ་ཕྱིན་རྗེས་སྔར་བོད་གཞུང་སོ་ནམ་ལས་ཁུངས་ནས་ས་ཆ་འདི་དོ་དམ་བྱས་སྐད། བརྒྱད་པ། དར་པོ་གླིང་ནི་ལྷ་ལྡན་ཁྲོམ་གཟིགས་ཁང་གི་ཉེ་འགྲམ་ཤར་ངོས་སུ་གནས་ཤིང་། འདི་ནི་དུས་རབས་15པའི་ནང་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་ཕྱག་བཏབ། དེ་གར་དགེ་བསྙེན་ཕྱིང་དཀར་བ་དང་དགྲ་ལྷ་ཁོག་ཞུགས་བྱེད་ཅིང་། དར་པོ་གླིང་གི་ལྷ་མོ་བ་ཞེས་ལྷ་གསོལ་མཁན་ཚོགས་པ་རྒྱ་ཆེ་ཙམ་ཡོད། སྔར་འཛིན་བདག་རྩེ་རྣམ་རྒྱལ་གྲྭ་ཚང་ནས་གནང་སྲོལ་ཡོད་ཁར། སྒོམ་པོ་བ་མི་གཅིག་གིས་དུས་རྒྱུན་གྱི་གསོལ་མཆོད་རྣམས་གནང་གི་ཡོད་ཐོག་རྣམ་རྒྱལ་གྲྭ་ཚང་ནས་ལུང་ཞུ་སོགས་བྱེད་སྲོལ་ཡོད། རིག་གསར་སྐབས་ནང་རྟེན་གཏོར་བཤིག་སོང་ཞིང་འདུ་ཁང་ནང་སྡོད་ཁང་བྱས་སྐབས་ལྡེབས་རིས་ཉམས་མེད་གནས། དེང་ཀེའུ་ཚང་ནུབ་རི་ཁྲོད་ཁོངས་ཡིན་ལ་དགེ་འདུན་གཉིས་བཞུགས། ཤག་སྐོར་རྣམས་གྲོང་མི་གནས་སྡོད་བྱེད་མུས་དང་ཁྲོམ་གཟིགས་ཁང་གྲོང་ལྷན་ཁོངས་ཡིན་ནོ། དགུ་པ། གླང་ར་སྦྱར་དགོན་ནི་ལྷ་སར་ཆགས་ཤིང་བི་སིར་ལས་གླང་ར་སྦྱར་དགོན་ནི་ཐོག་མར་སུས་བཏབ་ངེས་པ་མ་བྱུང་ཡང་ཕྱིས་སུ་སྒེར་པ་གྲྭ་ཚང་གི་དགོན་ལག་ཏུ་གྱུར་པས་བླ་རབས་འདིར་གསལ་བཞིན་དང་རྗེ་བླ་མའི་བཀའ་རྩོམ་སྨན་བླ་དང་མི་འཁྲུགས་པ་སོགས་གཏོང་ཞེས་འཁོད་འདུག་པས་དེང་བྱ་ནག་ཞོལ་ཁོངས་སུ་སྒེར་པ་གྲྭ་ཚང་གི་ཡན་ལག་རྒྱལ་ཁང་ཞེས་བྱང་ཕྱོགས་འཕྲིན་ལས་རྒྱལ་པོའི་མགོན་ཁང་ཞིག་ཡོད་པ་འདི་ཉིད་ཡིན་ནམ་སྙམ་ཞིང་། རྒྱལ་ཁང་ནི་བྱ་ནག་ཞོལ་དང་དེ་དང་ཉེ་ཁུལ་གྱི་བྱིས་པ་གསར་སྐྱེས་རྣམས་ཀྱི་སྐྱེས་སྐར་བརྩི་བཞིན་ཡོད་ཅིང་། འདུ་ཁང་འདི་ཉིད་རིག་གསར་སྐབས་རྩྭ་ཁང་བྱས་སྟབས་ཉམས་ཆག་ཆེར་བྱུང་མེད་ལ། རྟེན་གཙོ་བྱང་ཕྱོགས་འཕྲིན་ལས་རྒྱལ་པོ་དང་མགོན་ཆོས་ལྷ་གསུམ་བཅས་གསར་བཞེངས་གནང་བ་མཇལ་རྒྱུ་འདུག་ཅིང་དགེ་འདུན་ཞལ་གྲངས་གཉིས་བཞུགས་སོ། 10པ། སྤྲོ་བདེ་ཁང་གསར་ནི་ལྷ་སའི་གྲོང་ཁུལ་རྙིང་པའི་ལྷོ་ངོས་སུ་གནས་ཤིང་མཚན་བསྡུས་པར་སྤྲོ་ཁང་དང་ཁ་རྒྱུན་དུ་སྤུ་བདེ་ཁང་གསར་ཟེར། བཙན་ཁང་འདི་ནི་རྒྱལ་དབང་ལྔ་པས་རྒྱལ་ཆེན་ཤུགས་ལྡན་གྱི་བཞུགས་གནས་སུ་ཕུལ་གནང་མཛད་པར་གྲགས། ཐོག་མར་གནས་འདིར་རྒྱལ་དབང་ལྔ་པའི་སྤྲོ་ཁང་ཞིག་ཡོད་སྟབས་སྤྲོ་བདེ་ཁང་གསར་ཞེས་གྲགས། སྔོན་བཙན་ཁང་འདིར་འདོད་རྒྱལ་དང་སྲིད་ཁྲབ་པའི་སྐུ་བརྙན་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོས་དེའི་བདག་ཐོབ་རི་བོ་ཆོས་གླིང་ལ་གནང་བས་དེ་ནས་གྲྭ་པ་11དང་སྐུ་རྟེན་བཅས་བཏང་ནས་བཙན་ཁང་འདིར་རྒྱུན་བཞུགས་བྱེད། ད་ལྟ་སྔོན་གྱི་བཙན་ཁང་འདིར་ཉམས་གསོ་བྱས་པའི་ནང་སྔོན་གྱི་སྐུ་བརྙན་གྱི་ཚབ་གསར་དང་འདོད་རྒྱལ་གྱི་སྐྱེས་རབས་ལྡེབས་རིས་སོགས་ཡོད། 11ཀརྨ་དགོན་གསར་ནི་ཀརྨ་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་ཀྱི་གྲགས་པས་སྐུལ་མ་གནང་དོན་སྤྱི་ལོ་1503ལོར་རིན་སྤུངས་སྡེ་པ་དོན་ཡོད་རྡོ་རྗེས་ལྷ་སའི་གྲོང་ཁྱེར་གྱི་ཤར་ངོས་ས་ནག་མར་སེ་འབྲས་དགེ་གསུམ་གྱི་ཁ་གནོན་དུ་དགོན་གསར་ཐུབ་བསྟན་ཆོས་འཁོར་ཟེར་བ་བཏབ་པ་འདིར་ཡོངས་གྲགས་སུ་ཀརྨ་དགོན་གསར་ཞེས་འབོད། འདི་མཇུག་སྐྱོང་མ་ཐུབ་པའི་ལོ་རྒྱུས་ཀརྨ་པའི་རྣམ་ཐར་ནང་གསལ་ཞིང་། ལོ་རྒྱུས་ལ་ལར་སེ་འབྲས་གཉིས་ཀྱི་ཁ་གནོན་དུ་དམིགས་ཏེ་ཤུན་གདོང་དཀར་རྫོང་བརྩིགས་པ་ཞེས་སོགས་གསལ་ཞིང་། གདན་ས་གསུམ་གྱི་ཁ་གནོན་ཀརྨ་དགོན་གསར་ཟེར་བ་གསར་རྒྱག་བྱས་ནས་ཡུན་རིང་མ་སོང་བར་སེར་འབྲས་དགེ་གསུམ་གྱི་དགེ་འདུན་པས་བཤིག་པ་དང་ས་ཆ་དེའི་རྒྱུད་ལ་ཀརྨ་དགོན་གསར་ཞེས་མིང་ཐོགས། དེང་སྐབས་ས་གནས་དེའི་མིང་དུ་ཀརྨ་ཀུན་བཟང་ཞེས་འབོད་བཞིན་འདུག་པ་བཅས་སོ། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ཞུ་མཚམས་ད་གར་བཞག་ནས། ལེ་ཚན་རྗེས་མར་གོང་འཕྲོས་ནས་མུ་མཐུད་ནས་བརྒྱུད་བསྒྲགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་དང་བརྒྱུད་བསྒྲགས་ཞུ་མཁན་ཕྲན་བྱམས་པ་ཕུན་ཚོགས་ཡིན། གསན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།